དེ་ནས་དབང་མེད་དུད་འགྲོ་ཡི་དྭགས་དང་བཅས་ད། གལ་ཏེ་དགེ་བའི་ལྷག་མ་འགའ་མེད་ན། དེ་ནས་དབང་མེད་དུད་འགྲོ་ཡི་དྭགས་དང་། དམྱལ་བར་གནས་པ་གང་ཡང་རུང་བར་འགྱུར་བྱས། ད་འདི་བི་ཏོ་ལྷའི་སྡུག་བསྔལ་བྱས། ད་འདི་ནས་མར་ལྷ་མ་ཡིན་གྱི་སྡུག་བསྔལ་རེད། ད་ལྷ་མ་ཡིན། ལྷ་དང་ལྷ་མ་ཡིན་ཟེར་ཡ་འདི་སྡོང་པོ་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། སྡོང་པོ་ཆེན་པོ་ཞེ་པོ་ཅིག་གི་རྩ་དེ་མི་གའི་ག་པར་ཟེར་ན་ལྷ་མ་ཡིན་གྱི་ལུང་པ་དེ་ཡོད་རེད། ས་ཆ་དེ། ད་འདི་ལོ་མ་བཏགས་དེ་གའི་ཆ་ཚང་ལོག་དེ་འབྲས་བུ་བཏགས་དེ་དེ་གའི་ཆ་ཚང་ལོག་གང་ག་ལྷ་ཡུལ་ལ་ཡར་ཡོད་རེད། ད་མི་གའི་རྩ་དེ་ཆུ་རྒྱག་ཡ་ད་དེ་ཚོ་གང་ག་ལྷ་མ་ཡིན་གྱི་བྱས། ཨེ་གའི་སྡོང་པོ་བཏགས་ཡ་ད་དེ་ཚོ་གང་ལྷ་ཡུལ་ལ་ཡར་བཏགས་ཕྱིན། ཨ་ནི་ཁོ་ཚོ་དེ་མ་བཟོད་པ་བྱས་བྱས་ཨ་ནི་དེ་རྨ་རྒྱག་གི་བསྡད་ཀྱི་ཡོད་རེད། རེད་དེ་རྟག་པར་བཞིན་གྱོང་རག་འགྲོ་གི་ཡོད་རེད། ད་ལྷ་མ་ཡིན་འཐབ་རྩོད་ཀྱི་སྡུག་བསྔལ་ཟེར་གྱི་འདུག་ག། བྱེད་སྟངས་འདི་ཟེར་གྱི་ཡོད་རེད། ད་མི་ཁ་ཤས་ཕ་མ་གཅིག་གི་སྤུ་གུ་ཡིན་ན་ལས་ཕ་མ་ཕ་སེམས་བཟང་པོ་དང་གཅིག་གཤིས་ཀ་མ་འཇམ་པོ་དང་དེ་འདྲ་ཡག་པོ་ཞེ་པོ་ཅིག་ཡིན་ན་ལས་སྤུ་གུ་ནང་ལ་ཡང་སྤུ་གུ་རིགས་གཉིས་ཡོང་གི་འདུག་ག། སྤུ་གུ་ཁ་ཅིག་གཤིས་ཀ་མ་འཇམ་པོ་བྱས་ཕ་མ་དེ་རྒྱུད་ཁྲིད་དེ་རེད་ཟེར། སྤུ་གུ་ཁ་ཅིག་ཆུང་ཆུང་སྒང་ནས་རྒྱག་རེས་ལ་དགའ་བོ། ལྷ་མིན་དག་ནའང་རང་བཞིན་གྱིས། ལྷ་ཡི་དཔལ་ལ་སྡང་ཕྱིར་ཡིད་ཀྱི་སྡུག་བསྔལ་ཆེ་བྱས། དེ་དག་བློ་དང་ལྡན་པ་འགྲོ་བ་ཡི། སྒྲིབ་པས་བདེན་པ་མཐོང་བ་མ་མཆིས་སོ། ད་ཁོང་ཚོ་ལྷ་མ་ཡིན་དེ་གའི་ཨོ་ཙི་རེད། གྱོང་པོ་རེད་ཞིག་དང་ཤེས་རབ་རེད་ཞིག་ཨོ་ཙི་རེད་ཞིག་ཡོད་རེད་དེ། གཡོ་སྒྱུ་ཚ་པོ་ཞེ་པོ་ཅིག་རེད། དཔེ་མི་སྲིད་གཡོ་སྒྱུ་རེད། ད་གཡོ་སྒྱུས་དཔེ་སྒྲིབ་བྱས། ཨ་ནི་སངས་རྒྱས་ཀྱི་ཆོས་ཉན་ཡག་དང་སངས་རྒྱས་ཀྱི་ཆོས་ཀྱི་ནང་ནས་མ་ལག་ལེན་སྐྱེལ་ཡག་དང་དོན་དག་གོ་ཡག་བདེན་པ་མཐོང་ཡག་དེ་འདྲས་ཀྱི་སྐལ་པ་ལ་མ་རུང་བ་རེད་གསུངས་པ། ད་གཡོ་སྒྱུའི་སྒྲིབ་པས་བསྒྲིབས་ནས་ཨ་ནི་བདེན་པ་མཐོང་བའི་སྐལ་པ་ལ་མི་རུང་བ་ཆགས་འགྲོ་གི་ཡོད་རེད། འཁོར་བ་དེ་འདྲ་ལྷག་པའི་ལྷ་མི་དག། ད་འཁོར་བ་ས་དེ་འོ་དེ་འདྲས་ཞིག་རེད་ད་གསུངས། ད་ང་ཚོ་བསམ་བློ་གཏོང་ཨ། མི་ལུས་བླངས་པ་ཡིན་ནའི་ལས་ཆོས་བྱས་ཅིག་དགོན་པ་གྲྭ་ཚང་ཕྱིན་བླ་མ་དགེ་བའི་བཤེས་གཉེན་ཅིག་གི་ཞབས་ཟིན་ཡག་པོ་ཅིག་བྱུང་ན་ནི་གཅིག་རེད་ཤག་མ་གཏོགས་མི་ལུས་ལས་ཧ་ལས་ནི་ལས་ཞེ་པོ་རང་མི་འདུག་གོ། མི་ལུས་བླངས་སོ་བྱས་བྱས་པའི་སྡུག་བསྔལ་ཅི་ཡང་མེད། ད་ཡིན་ན་ང་བདེ་བ་རྐྱང་རྐྱང་སྐྱིད་པོ་སྐྱིད་ཤང་ཡིན་དེ་སུ་གང་ལ་མི་འདུག་ང་རང་ཚོ་ཕར་བཞག་ནས་ལྷ་ས་མ་ཡོང་དུས་ཀྱང་འགོ་ཁྲིད་མཐོ་པོ་དེ་འདྲ་ལས་ཡོད་མ་རེད། བསམ་བློ་ན་སེམས་ཁྲལ་སྤུ་གུའི་སེམས་ཁྲལ་ཡོད་རེད། སོ་སོའི་སེམས་ཁྲལ་ཡོད་རེད། ལྟོ་ཁོ་ས་ཟ་མོ་ངའི་སེམས་ཁྲལ་ཡོད་རེད། ད་སེམས་ཁྲལ་དེ་ང་ཚོ་ལས་སེམས་ཁྲལ་ཆགས་རེད་འདུག་ང་རང་ཚོ་ལས་ཅིག་སྤུ་གུ་ད་དུ་ག་ས་ག་ནས་སེམས་ཁྲལ་ཞེ་པོ་རྒྱག་དགོས་འདུག་མ་གཞི་མི་ལུས་རེད་དེ། ད་དུད་འགྲོ་དང་ད་དམྱལ་བ་ཡི་དྭགས་དང་དེ་ཚོ་དང་བསྡུར་ན། ད་ང་ཚོ་ཏིག་ཙི་རེ་ཞིག་སྐྱིད་པོ་ཡོད་རེད། ཏིག་ཙི་རེ་ཞིག་སྡུག་བསྔལ་ཆུང་གི་རེད། རེད་དེ་ད་ལྟ་ཚོའི་ཏིག་ཙི་རེ་ཞིག་སྡུག་བསྔལ་ཆུང་དུས་ཡ་དེ་རླུང་རྟ་དང་མ་སོང་ན་ནས་རྒྱུག་བྱས་ཏིག་ཙི་ཞིག་ད་ལྟ་ཚོའི་ཐར་དུ་ཡོད་རེད་ད། ད་དེ་ནས་བསྐྱར་དུ་ཕར་དམྱལ་བ་ཡི་དྭགས་ཀྱི་ས་ཆ་དེ་ལ་ཕར་འགྲོ་མ་དགོས་པ་བྱས་རྩིས་རྒྱག་དགོས་རེད། ད་ལྟ་ཚོའི་ཐར་དུ་ཡོད་རེད་བ། ཐར་བསྡད་པའི་སྒང་དེ་སབ་སབ་སི་ཞིག་བྱས་ད་ཡིན་ན་རང་ཅག་ཕར་རྫོང་ཁང་དུ་མ་སོང་ན་ཕར་འཛུལ་སྐྱོར་མ་རྒྱག་ཡ་རྩིས་བརྒྱབ་ན་ཡག་ཤོས་རེད། མི་མཁས་པ་རེད། ད་ད་ལྟ་ཐར་བསྡད་པའི་ཁ་ཐུག་དེ་ག་གེ་མེད་པ་བྱས་ཨང་གུ་དེ་གུ་མེད་པ་བྱས་བསྡད། ཨ་ནི་བསྐྱར་དུ་དམྱལ་བ་རེད་ཡི་དྭགས་དེ་འདྲས་ཀྱི་ས་ཆ་ལ་ཕར་བསྐྱར་དུ་འགྲོ་རྒྱུ་བྱས་ན། ཨ་ནི་མགོ་ལོག་སྐྱེལ་སོང་ངོ་། ཡག་པོ་མི་འདུག་ག། ད་ལྷ་མ་ཡིན་ལས་སྡུག་བསྔལ་དེ་འདྲ་འདུག་ག། ལྷ་ཡུལ་ལས་སྡུག་བསྔལ་དེ་འདྲ་འདུག་ག། ག་གེ་ལ་ཅིག་ག་ནས་ག་ཡ་མི་འདུག་གོ། ད་ཆོས་དེ་བྱས་བྱས་ག་རེ་བྱེད་ཀྱི་རེད་ཟེར་ན་འཁོར་བ་ལ་ད་སྐྱེ་མི་དགོས་ཡ་ཅིག་འོ་དེ་རྩིས་རྒྱོབ་ཤོག་འཁོར་བ་དེ་འདྲ་ལྷག་པའི་གསུང་གི་འདུག་ག། འཁོར་བ་ས་ཞིག་དེ་འདྲས་ཅིག་རེད་ད། ལྷ་མི་དང་དམྱལ་བ་ཡི་དྭགས་དུད་འགྲོ་རྣམས་དག་ཏུ། སྐྱེ་བ་བཟང་པོ་མ་ལགས་སྐྱེ་བ་ནི་ཞེས། གནོད་པ་དུ་མས་གནོད་འགྱུར་ལགས་མཁྱེན་མཛོད། ད་དམྱལ་བ་ཡི་དྭགས་དུད་འགྲོ་དེ་ཚོ་ལ་སྐྱེས་དེ་འགྱོ་དེ་ཡག་པོ་ཟེར་མཁན་མ་རེད་གསུངས་པ་རེད། སྐྱེ་བ་བཟང་པོ་མ་རེད། ད་དེ་ཚོ་ཞེ་པོ་ཅིག་གི་དཔེ་ཉོག་ཚ་པོ་རེད་གསུངས་པ་རེད། ད་སློབ་དཔོན་ཀླུ་སྒྲུབ་ཀྱིས་འདི་འདྲས་གསུངས་དགོས་ད། གོའམ་གོས་ལ་གློ་བུར་མེ་ཤོར་ན། དེ་དག་བཟློག་ཕྱིར་བགྱི་བ་བཏང་ནས་ཀྱང་། ཡང་སྲིད་མེད་པར་དགེ་ལས་འབད་འཚལ་ཏེ། དེ་བས་ཆེས་མཆོག་དགོས་པ་གཞན་མ་མཆིས། དཔེར་ན་ང་ཚོ་མགོ་ལ་མེ་རེ་ཞིག་འབར་དེའི་སྒང་དུ་མེ་བཙའ་འདྲ་ཟ། ཡང་ན་དེ་གོས་ལོག་ལ་དུ་མེ་རེ་ཞིག་འབར་གི་འདུག་ན་ད་འདི་དཔེ་ཟ་ཟ་ཟི་ཞིག་དཔེ་མགྱོགས་པོ་ཞེ་པོ་ཅིག་ཕར་གཡུག་གི་རེད་བ། དེ་ལས་འཁོར་བ་ལ་སྐྱེ་བ་མ་དགོས་པ་བྱེད་ཡ་དེ་བྱས་ན་ངས་བྱས་ན་འཁོར་བ་ལ་སྐྱེ་མ་དགོས་པ་བྱེད་ཡ་དེ་དེ་གལ་ཆགས་མི་འདུག་གས་གསུངས་པ་རེད་ད། གོས་ཁ་ལ་མེ་རེ་ཚིག་ཟིན་ན་ཧ་ཐུ་རིང་ཐུ་ནས་ལས་དེ་ནས་མར་ཚིག་ཚིག་ཡོང་དེ་ནས་མར་ཚིག་ནས་ལས་ཤི་གི་ནི་མ་རེད། འོ་མི་དྲག་ཤོས་ཅིག་སྐྱེ་བ་ཕྱི་མ་དམྱལ་བ་སྐྱེ་བ་ཟེར་དེ་འདྲས་ཟེར་ཡ་ཡོད་མ་རེད། ཚེ་མི་ཚེ་འདི་མ་བྱེད་ཀུ་ཅི་ཞིབ་བྱས་བྱས་སྐྱེ་བ་ཕྱི་མ་དམྱལ་བ་གཡུག་གི་འདུག་བ། དེ་གཡུག་ཚར་ཟིན་ན་མི་ཚེ་རིང་པོ་རེད་འདུག་མགོ་ལ་མེ་ཅིག་ཤོར་བ་ནས་ལས་སྨན་ཁང་བསྡད་རྒྱུ་བྱས་ནས་ལས་ག་ཚད་ན་ག་ཚད་ཚ་བ་ནས་ལས་ཟླ་བ་གཅིག་གཉིས་ཀྱི་རྗེས་ཕྱིར་བ། ད་སེམས་ཡག་པོ་ཅིག་དཀྲུག་མ་ཐུབ་པ་བྱས་སྡིག་པ་བསགས་འདྲ་ཞིག་དམྱལ་བ་ལ་སྐྱེས་སོང་ན་མི་ལོ་ནས་མི་ལོ་ཁྲི་ཕྲག་མང་པོ་སྡོད་བྱས་སོང་ངོ་། འདི་ཉེན་ཁ་ཆགས་འདུག་ག། བྱས་ཙང་གཉེན་ལ་འདི་རིག་པ་སྒྲིམ་དང་གསུང་གི། ཉེན་ཁ་ཆགས་དེ་ཕར་བཀག་ཡག་རྩིས་རྒྱོབ་དང་། མེ་ཤོར་ག་རེ་བྱས་ན་ཨ་ལས་འདི་གསོད་ཡག་གི་དུས་ཚོད་མི་འདུག་གསུངས་པ་ད། ད་ང་ཚོ་གཅིག་རེད་དང་བླ་མས་ཡིན་ནའི་མ་གསུངས་ཡོང་དུས་ད་དཔེ་ཆའི་ནང་ལ་ཆོས་ཀྱི་ནང་ལ་ཡང་ག་རེ་ཟེར་ན་ད་ཨ་འདྲས་དཔེ་ལྷོད་ལྷོད་བཤད་སྡོད་ཡག་གི་དུས་ཚོད་ཁོ་རྩ་བ་ཉིད་ནས་མི་འདུག་ཟེར་གི། ང་ཚོ་དུས་ཚོད་ཞེ་པོ་ཅིག་རེད་པ། སང་ཉིན་ཆང་འཐུང་རྒྱག་འདུག་བྱས་ཏེ་གནངས་ཉིན་ང་ཆང་འཐུང་རྒྱག་འདུག་བྱས་ཏེ་མི་དེ་འདུག་སེ་ལྷོད་ལྷོད་རེ་བྱས། ད་དུང་ང་ཚོ་ག་རེ་ཟ་གཏམ་དཔེ་རེ་གཅིག་ཡོད་པ། བོད་པ་ལ་ཟ་མཁན་ཡོད། རྒྱ་མི་ལ་ཟ་མཁན་ཡོད་ཡིན་ན་བྱས་པ་རེད། འོ་དེ་རེད་པ། ཟ་མཁན་ཡོད་ན་མེད་ན་ག་རེ་ཡིན་ན་དེ་གང་ལྟར་ད། དུས་ཚོད་དཔེ་འདུག་འཕྲོ་བརླག་འགྲོ་གི་ཡོད་རེད། མི་དེ་འདུག་རྫོགས་འགྲོ་གི་ཡོད་རེད་པ། ད་དེ་དུས་ཚོད་མི་འདུག་གསུང་གི་འདུག་གོ། མགོ་ལ་མེ་ཤོར་དུས་ནས་ཨ་ལེ་དེ་མ་གསོད། ཨ་ལེ་སྐྱེ་བ་ཕྱི་མ་དམྱལ་བ་ལ་སྐྱེ་མ་དགོས་པ་དང་ཡི་དྭགས་སྐྱེ་མ་དགོས་པ་འོ་དེ་རྩིས་གཏོང་ཤོག་དེ་རིག་པ་སྒྲིམ་ཤོག་ཞེས་ནས་གསུང་གི་འདུག་གོ། ཁོ་གཉིས་ཀྱི་ཉེན་ཁ་དེ། དེ་དག་མ་བྱས་པ་ལ་བརྟེན་ནས་བྱུང་དུ་འགྱུར་གྱི་ཉེས་དམིགས་འདི་བཙལ་བ་ཡིན་ན་ད་དམྱལ་བ་ཡི་དྭགས་དེ་ཚོ་ཉེས་དམིགས་ཆགས་འདུག་གོ། ལོ་འབུམ་ཕྲག་མང་པོ་འདུག་ག། མགོ་ལ་མེ་ཤོར་ནས་དེ་འདྲའི་དེ་འདྲའི་ཞིག་མེད་འགྲོ། འོ་དེ་རེད། སྐྱོན་ཞེ་པོ་རང་མི་འདུག་གོ། ཡང་སྲིད་མེད་པར་དགེ་ལས་འཚལ་ཏེ། ཡང་སྲིད་པ་ལ་སྐྱེ་བ་ལེན་མ་དགོས་པ་ཞིག་དེ་ཞིག་ཤོག་གསུངས་པ། སླར་ཡང་སྐྱེ་བ་ལེན་མ་དགོས་པ་ཞིག་ད་འཁོར་བ་ལ་སྐྱེ་མ་དགོས་ཡ་ཅིག་དེ་འབད་རྩོལ་ཞིག་ཤོག་དེ་བས་ཆེས་མཆོག་དགོས་པ་གཞན་མ་མཆིས། ད་ག་རེ་ཞིག་ཡོད་རེད་ཟེར་ན་ཚུལ་ཁྲིམས་དག་དང་ད་འདི་གས་བྱེད་གསུངས་པ་ད། སླར་ཡང་འཁོར་བ་ལ་སྐྱེ་བ་ལེན་དགོས་ཀྱི་མི་འདུག་ན་སྐྱེ་བ་ལ་མ་ལེན་ཡག་གི་རྒྱུ་ཡོད་རེད། རྒྱུ་ག་རེ་སྒྲུབ་རྒྱུ་རེད་ཟེར་ན་ཚུལ་ཁྲིམས་སྲུང་རྒྱུ་རེད་གསུངས་པ། ད་ཚུལ་ཁྲིམས་འདི་ཡིན་གཅིག་མིན་གཅིག་གི་གྲྭ་པ་ཨ་ནི་བྱས་བྱས་དེ་འདྲའི་ཞིག་དགོས་ཡོད་མ་རེད་པ། དཔེ་ཚེ་ང་ཚོ་བཤད་པ་དགེ་བསྙེན་གྱི་སྡོམ་པ་ཡན་ཆད་ནས་ད་ཨ་ནི་ཅིག་བསྙེན་གནས་ཀྱི་ཡན་ལག་བརྒྱད་པ་དེ་འདྲའི་ཡན་ཆད་ནས་བྱེད་པ་གསུངས་བསྡད་ན་ཡག་པོ་ཤོར་ད། དེ་རེད། ཚུལ་ཁྲིམས་དག་དང་བྱས། ཨ་ནི་བསམ་གཏན། ཤེས་རབ། མྱང་འདས་ཞི་ཞིང་དྲི་མེད་པའི། སྒོམ་སྤང་མི་དགའ་འཆི་མེད་ཟད་ཚེ་ཚེ། ས་ཆུ་མེ་རླུང་ཉི་ཟླ་བྲལ་ཐོབ་མཛོད། ད། ས་ཆུ་མེ་རླུང་ཉི་ཟླ་དེ་བྲལ་བ་དེ་ཐོབ་པར་མཛོད། ད་འདི་ཕལ་ཆེར་ཕྱི་རོལ་པའི་འདོད་པ་བཀག་ཡག་ཆེད་དུ་ཟེར་གྱི་ཡོད་རེད། དྲན་དང་ཤེས་རབ་བསྐྱེད་དང་བརྩོན་འགྲུས་དང་། དགའ་དང་ཤིན་ཏུ་སྦྱངས་དང་ཏིང་འཛིན་དང་བཅས། བཏང་སྙོམས་འདི་བདུན་བྱང་ཆུབ་ཡན་ལག་སྟེ། བཞི་ཡང་ཡོད་རེད། དྲན་པ་ཡང་དག་བྱང་ཆུབ་ཀྱི་ཡན་ལག་ཟེར་གཅིག་ཡོད་རེད། ཆོས་རབ་ཏུ་རྣམ་འབྱེད་ད་ཤེས་རབ་སྐོར་ད་མི་ཟེར་མཁན་དེ་ལ་ཤེས་རབ་སྐོར་རེད། ངས་ཁ་སང་བཤད་སོང་ང་། རྩ་ཆེ་ཤོས་དེ་ག་ཚད་རེད་ཟེར་ན་དགེ་རྒན་དང་ཕ་མ་གཉིས་རེད། ཕ་མས་ལྟོ་གོས་དེ་སྤྲད་པ་རེད། དགེ་རྒན་གྱིས་འདི་ཀླད་པའི་ནང་ལ་ཏག་ཏག་གང་བརྒྱངས་པ་རེད། ཀླད་པ་རྒྱུ་ནས་མེད་ནས་ལས་མི་དེ་མི་ཚེ་སྐྱེལ་དགོས་བྱུང་ན་ཁག་པོ་ཞེ་པོ་ཅིག་རེད། བྱས་ཙང་ཟེར་གྱི་འདུག་གོ། སྐྱོན་ནས་ཇུས་དེ་མ་ཤེས་ན་གླེན་པ་ཁྱོད་ལ་གོ་བ་མེད་ཟེར་ནས་མི་ཀླད་པ་སྟོང་པ་སྟོང་རྐྱང་ནི་གླེན་པ་རེད། གླེན་པ་ཟེར་སོང་ན་ཁོ་རྒྱུ་མཚན་ཤོད་ས་ཡོད་མ་ཁ་སྐད་ཤོད་ན་ད་ལག་པ་བཀྱག་གི་ནི་མ་གཏོགས་ག་གེ་བྱེད་ཡ་ཡོད་མ་རེད། ང་ཚོ་མཚམས་མཚམས་ཟེར་གྱི་འདུག་སོ་སོ་རྒྱུ་མཚན་རེ་དེ་ཤོད་ཡ་ནི་ལས་ཕར་ཕྱོགས་རྒྱུ་མཚན་བཅས་མེད་ཉིན་ཨ་ནི་འུ་ཐུག་ཅིག་ད་མི་དེ་ཅིག་ཤོད་ཡ་མི་འདུག་ག་ཟེར་ནས་ཨ་ནི་ཤོད་ཉིན་འུ་ཐུག་ཅིག་སྡོད་ཡ་གང་ལས་འགྲོ་གི་རེད་པ། མི་དེ་ཉན་ཡ་ད་གོ་ཤེས་དེ་བཅས་མི་འདུག་ཟེར་ནས་བྱས་ཙང་ཀླད་པའི་ནང་དེ་ཅིག་ད་བླ་མ་དགེ་བའི་བཤེས་གཉེན་ཟེར་ན་ཡང་འདྲ་སོ་སོ་ལ་ཨང་རྩིས་རྒྱ་ཡིག་ལམ་གཉིས་ཀྱི་དགེ་རྒན་ཡིན་ཟེར་ནས་བྱས་ཡ་ཅིག་བླུགས་ཡོང་ཡ་དེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། ད་ང་ཚོ་དེའི་ནང་དེ་ཤེས་རབ་སྐྱེ་དགོས་ཀྱི་རེད། ཀླད་པ་དེ་དཀྲུག་བཞིན་པ་བྱས་ནས་ཤེས་རབ་སྐྱེ་དགོས་ཀྱི་ཡོད་རེད། ཤེས་རབ་དེ་གནས་ཚུལ་ག་རེ་ག་རེ་ཡིན་མིན་རྩ་ཚུད་ཀྱི་རེད་པ། ཨ་ནི་འདྲས་བྱས་ནས་ཉེས་དམིགས་ཡིན། འདྲས་བྱས་ནས་འགྲིག་དུས་འོ་ད་དེ་ཆ་ཚང་རྩ་ཚུད་དེ་བྱས་ནས་ནོར་འཁྲུལ་ཤོར་གྱི་མ་རེད། སྐྱེ་བ་ཕྱི་མ་མདུན་ལམ་ཡག་པོ་བྱས་དེ་སྟེང་ནས་ཡོང་གི་རེད་ད། ཤེས་རབ་དང་ཨ་ནི་བརྩོན་འགྲུས་དང་དགའ་དང་ཞི། ད་བརྩོན་འགྲུས་དེ་ཁ་སང་ང་ཚོ་བཤད་མ། ལས་ཀ་དགོས་པོ་ཞེ་པོ་ཅིག་ལ་ང་ཚོ་ཤོད་དུས་ལས་དགོས་པོ་ཞེ་པོ་ཅིག་ནི་ཁོ་བརྩོན་འགྲུས་ཡོད་རེད་ཟེར་འདི་འདྲ་ལབ་ཀྱི་རེད་དེ། དཔེ་ཆའི་ནང་ལ་ཡང་བརྩོན་འགྲུས་ཟེར་ཡ་དེ་ལས་དགོས་པོ་ཅིག་ལབ་ཀྱི་ཡོད་མ་རེད་ད། བརྩོན་འགྲུས་ཟེར་ཡ་དེ་མི་དགེ་བ་ཧུར་ཐག་པ་ཐག་བྱས་ནས་བསགས་མཁན་ཞིག་འདུག་ན་དེ་ལ་བརྩོན་འགྲུས་ཟེར་གྱི་ཡོད་རེད་ད། ད་ཁོ་མ་ཎི་དམིགས་བརྩེ་མ་ཧུར་ཐག་པ་ཐག་བྱས་ས་གླིང་སྐོར་བཙུན་ཚོགས་ཧུར་ཐག་པ་ཐག་བྱས་རྒྱབ་དེ་འདྲས་བྱེད་མཁན་ཞིག་འདུག་ན་དེ་ལ་བརྩོན་འགྲུས་འདུག་ཟེར་གྱི་ཡོད་རེད། བརྩོན་འགྲུས་གང་ཞེ་ན་དགེ་བ་ལ་སྤྲོ་བའི་སེམས་པའོ་གསུངས་ཤོར་རེད་པ། དགེ་བ་ལ་སྤྲོ་པོ་ཞིག་འདུག་ན་དགེ་བ་ཧུར་ཐག་པ་ཐག་བྱས་བསགས་མཁན་ཞིག་འདུག་ན་མི་དེ་བརྩོན་འགྲུས་ཡོད་རེད། ད་དགེ་བ་བསགས་ཀྱི་མི་འདུག་ན་མི་དེ་ལེ་ལོ་རེད། ཆོ་ཡོད་མ་རེད། གང་ན་ལེ་ལོ་རང་རེད། སོ་སོ་གཅིག་སྡུག་མྱངས་ཡག་སོ་ཆགས་འགྲོ་གི་རེད་མ་གཏོགས་ཕན་ཐོགས་སུ་གང་མེད་དེ་ཉོ་སོ་ཆགས་ཡོང་གི་འདུག་ག། གཅིག་བྱས། ཨ་ནི་དགའ་དང་ཤིན་ཏུ་སྦྱངས་དང་ཏིང་འཛིན་དང་བྱས། ཨ་ནི་དགའ་བ་ཡང་དག་བྱང་ཆུབ་ཀྱི་ཡན་ལག། ད་དགའ་བ་ཡང་དག་བྱང་ཆུབ་ཀྱི་ཡན་ལག་ཟེར་དུས་ད་ང་ཚོ་དངོས་གནས་བྱས་ན་ད་ངས་ཁྱེད་ཚོ་ཞུ་གི་ཡིན། ད་ང་ཚོ་ཆོས་ཆེན་པོ་ཅིག་ག་གེ་བྱེད་ཀྱི་མ་རེད། མི་ལ་སྐྱིད་པོ་ཡོང་རོགས་བྱས་ན་བསམ་བསམ་དང་གཞན་སྐྱིད་པོ་ཡོང་རོགས་བྱས་ན་ལུང་པའི་ནང་གི་མི་དེ་གས་སྐྱིད་པོ་ཡོང་རོགས་བྱས་ན་བསམ་བསམ་བསམ་བཏང་། ཨ་ནི་ཁོ་ལ་གྲ་འགྲིག་པོ་དང་ལས་ཀ་མཐུན་པོ་དང་ཚགས་ཚུད་པོ་སྐྱིད་པོ་ཡག་པོ་ཡོང་པའི་ཁ་ཐུག་དེ་སླེབས་དུས་ད་སོ་སོ་དགའ་ཚོར་སྒོམ་དང་འོ་དེ་ཆོས་རེད། ཡག་པོ་བྱུང་སོང་ཨ། བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་གྱིས་དཀོན་མཆོག་བཀའ་དྲིན་གྱིས་ཁོང་ཡག་པོ་ཞེ་དྲག་བྱུང་སོང་། ད་མི་ཚེ་རིང་པོ་ལམ་འགྲོ་རྒྱུག་པོ་ཁྱིམ་ཚང་འཆམ་མཐུན་ཡག་པོ་བྱུང་སོང་། ད་དུང་ཡིན་ནའི་དེ་འདྲ་ཡོང་ཤོག་བསམ་བྱས་སྡོད་ཤིག་ད། ཁྱོད་དཔེ་ཆ་ཚང་ཆོས་བཤད། ཆོས་ནང་ནས་ཐེག་པ་ཆེན་པོའི་ཆོས་བཤད་པ་རེད་ད། ཆོས་དེ་ལས་ལྷག་ག་ཅིག་སུ་གཅིག་ལ་བཤད་ཡ་ཡོད་མ་རེད་ད། དཔེ་མི་སྲིད་དཔེ་ཅིག་ད་བླ་མ་དཔེ་མི་སྲིད་སྡུག་པོ་ཞིག་དེ་འདྲ་ཞུས་དེ་ཕྱིན་ནས་ཆོས་དེ་ལས་ལྷག་ག་ཅིག་བྱེད་ཡ་ཡོད་མ་རེད། གནང་ཡ་ཡོད་མ་རེད་ད། འོ་དེ་རེད། ད་ང་རང་ཚོ་ཕྱི་ཐང་སེམས་ལ་ལོག་སྡོད་རེད་བ། དགའ་བ་དང་ཡག་ག་དང་དེ་གའི་གང་སོ་སོ་ལ་དགོས་ཉིན། ཕར་ཕྱོགས་ལམ་འགྲོ་རྒྱུག་པོ་དང་ཞིབ་བྱུང་སོང་ན་ཡང་མ་སྐྱིད་པ་ཆགས་བྱས་ཅིག་བསམ་བློའི་ནང་ལ་ཅིག་ག་འདྲ་བྱས་ནས་ལས་ཅིག་མ་བདེ་ཙམ་ཆགས་ཡོང་གི་འདུག་ཨ་ནི་དེ་ཅིག་ཡག་པོ་མི་འདུག་དེ་ཕར་ཕྱོགས་ལ་ཕན་གྱི་རེད་མ། སོ་སོ་མ་སྐྱིད་རོགས་རེད། འོ་དེ་རེད་བ། བྱས་ཙང་དགའ་བ་སྒོམ་ཤོག་འོ་གསུང་གི་ཡོད་ད། སྐྱེ་བ་སྔ་མ་ནས་ཅིག་བག་ཆགས་ཡག་པོ་ཡོད་དུ་འཇོག་ད་འདི་སོང་ན་ཆུང་ཆུང་སྐབས་ནས་སེམས་པ་བཟང་པོ་ཞེ་པོ་ཅིག་འདུག་ཨ། ཆུང་ཆུང་སྐབས་ནས་སྤུ་གུ་རྡོབ་ཙམ་ཅིག་པ་ལོ་དྲུག་བདུན་ཙམ་སྐབས་ནས་པ་ཕྱི་ལོགས་མར་དོང་། དོང་ཡར་མར་ཅིག་ཚོང་པ་དེ་འདྲ་དང་འགྲུལ་པ་དེ་འདྲ་ཡར་མར་འགྲོ་མཁན་དེ་འདྲ་འདུག་ན་དེ་འདྲའི་རྐུབ་ལ་བལྟས་བྱས་སྨོན་ལམ་རྒྱག་གི་ཡོད་རེད་ད། ད་ཁོ་ཚོ་ག་པར་འགྲོ་མཁན་ཡིན་ནའི་པའི་དོན་དག་དེ་གའི་ཆ་ཚང་འགྲིག་ཡག་པོ་ཞེ་པོ་ཅིག་གྲུབ། ཨ་ནི་ཁོ་རང་ཚོ་ཕར་ཚུར་འཆམ་མཐུན་ཡག་པོ་བྱས། གཞུག་གུ་ཚུར་ནང་ལ་ཚུར་ལོག་ཚུར་ཁྱིམ་ཚང་མི་དེ་ཚོ་དཔེ་ཁྲ་རོག་རོག་དཔེ་ཡག་པོ་ཅིག་ཐོག་ནས་ཐུག་ཐུབ་པ་དང་དེ་འདྲ་ཡོང་ཤོག་ཟེར་ནས་ཡར་འགྲོ་མཁན་ལ་སྨོན་ལམ་དེ་རྒྱབ། མར་འགྲོ་མཁན་ལ་སྨོན་ལམ་དེ་ཚོ་ཉི་མ་གང་འདུག་ཞུ་གི་ཡོད་རེད་ད། སྤུ་གུ་ཆུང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 ་རེད་དེ། དེ་འདྲ་ཞུ་གི་ཡོད་རེད་ད། ཁོང་དཔེ་ཆོས་བྱས་འགྲོ་གི་ཡོད་རེད་པ། གཞུག་གུ་ཅིག་ལོ་བདུན་བརྒྱད་ཁ་ཐུག་སླེབས་དུས་ད་དགོན་པ་བརྒྱད་འདུག་ག་གྲྭ་པ་བརྒྱད་དེ་འདྲ་བྱས་དུས་ད་ཨ་ནི་གཞུག་གུ་དགེ་བཤེས་པོ་ཏོ་བ་སོགས་ད་ཞེ་པོ་ཅིག་རྩ་ཆེན་པོ་བྱུང་བ་རེད་ད། དཔེ་མི་སྲིད་རྩ་ཆེན་པོ་ཅིག་འོ་དེ་ང་ཚོ་སེམས་པ་བཟང་པོ་སྐོར་ཟེར་དེ་འོ་དེ་རེད་ད། ད་དེ་བྱེད་ཤོག་ད་སོ་སོ་ཁྱིམ་ཚང་རེད་བ། ཨ་ནི་མིས་བལྟས་དེ་ནས་ལས་ཡག་པོ་ཞེ་པོ་ཅིག་ཆོས་འོ་དེ་ད་ང་ཚོས་ད་ངས་ད་གིན་ཞུས་སོང་ངོ་། ཆོས་བྱས་ཟེར་དུས་ཡིན་གཅིག་མིན་གཅིག་གི་སྐུ་ཞབས་གདན་འདྲེན་ཞུས་བྱས་ཞབས་བརྟན་བྱས་པ་གཅིག་པོ་གཅིག་ལ་ངོས་འཛིན་ཞུས་ཀྱང་དེ་ཚོ་ཆོས་རེད། ཡག་པོ་ཞེ་དྲག་རེད། དཔེ་མི་སྲིད་ཀྱི་ཕན་ཡོན་རེད། ཕན་ཡོན་དངོས་གནས་ཤོད་ཐུབ་ཡག་མ། དེ་ཚོ་ཕན་ཡོན་ཆེན་པོ་རེད། སངས་རྒྱས་ཀྱི་བཀའ་སྒྲོག་དགེ་འདུན་ལ་མི་གཅིག་ཞལ་ལག་ཕུལ་གཅིག་བསྙེན་བཀུར་ཕུལ་གཅིག་སྐུ་འགྱེད་ཕུལ་གཅིག་བྱས་པ་དེ་དཔེ་མི་སྲིད་ཕན་ཆེན་པོ་རེད། གཙོ་གཙོ་བསམ་བློ་ནང་འགྱུར་ལྡོག་གཏོང་དང་། འོ་ད་སེམས་ཀྱི་ཐོག་ནས་ཅིག་ཡག་པོ་ཅིག་པ་འགུལ་སྐྱོད་ཐེབས་པ་ཅིག་དང་ཨ་ནི་དེ་ལས་ལྷག་ག་ཆོས་ཅིག་དེ་བས་ཀྱང་ཡོང་ཡ་མེད་པ་ལྟ་བུ་ཅིག་ཆགས་ཡོང་གི་འདུག་ག་སེམས་པ་བཟང་པོ་བྱེད་དགོས་ད། སེམས་པ་བཟང་པོ་བྱས་གྲོང་པ་ཕར་ཚུར་འཆམ་མཐུན་བྱས་བསྡད་པ་ཡིན་ན། ངས་ཁ་སང་སྔོན་མ་ཞུས་པ་དེ་གཅིག་པ་ཤ་རེད་བ། ད་གིན་བཤད་ང་ཚོ་རྒྱ་བྱུང་སོང་ང་། སོ་སོའི་ནང་ལ་ལྟོ་ཟོས་ཤིག་མེད་ན་ཕར་ཕྱོགས་ནང་ལྟོ་ཟོས་ཤིག་ན་སྐད་རྒྱག་ག་ཡོང་གི་རེད་བ། ཕ་གིར་ཁ་ལག་ཟོས་ཤོག་ཁ་ལག་ཟ་ག་ཤོག་ཁྱིམ་ཚང་དུ་སོ་སོའི་འགྲོ་སོང་གཏོང་མ་དགོས་ལ་ཁ་ལག་ཅིག་ཟ་རྒྱུ་རག་སོང་ང་ད། ཕ་གིར་ཁ་ལག་ཟོས་ཁ་ལག་ཞིམ་པོ་ཞེ་པོ་ཅིག་ཟོས་དུས་ན་ལས་དོ་བ་ཚོ་དྲི་མ་དེ་འདྲ་དེ་ཚུར་ཁ་ཡོང་གི་འདུག་ན་ལས་མིག་ལོག་ཙི་ཙི་དེ་ལ་ལོག་རང་བཏང་། མ་གཞི་སྐུ་མཁྱེན་རེ་ཞིབ་བྱེད་ཀྱི་ས་བྱས་རེ་ཞིག་ལབ་བྱས་བསྡད། འཆམ་མེད་ན་འཆམ་མི་འདུག་ག་དངོས་གནས་འཆམ་མི་འདུག་ག་དེ་ལྡོག་སྐྱོན་རེད་འདུག་ག་འོ་དེ་རེད། དོ་བ་གྲོང་པ་དོ་བ་ཅིག་སྤུན་ཀྱག་འདྲ་དང་དོ་བ་ཅིག་མོ་ཊ་འདྲ་བྱས་དེ་འདྲ་ཞིག་སླེབས་སོང་དེ་ལས་ལ་ལོ་ཞིག་དང་འདྲ་བྱས་ཤར་ཉིན་ཉིན་མོ་ཊ་འདྲ་ཞིག་ཁྲིད་བྱས་ས་བྱས་འདྲ་བྱས་ལབ། སོ་སོ་མ་སྐྱིད་པ་ཡིན་རེད། ཕ་གིའི་མོ་ཊ་ལ་ནི་ག་གེ་གནོད་ཡ་ཡོད་མ་རེད། དེ་འདྲ་ལབ་བྱས་མོ་ཊ་ཕར་གྲོད་ཁོག་རེ་བཤད་ཅིག་བྱེད་ཀྱི་ཡིན་ན་ཅིག་རེད་དེ་དེ་ནས་ནི་ཅི་ཡང་མེད། འདི་ལས་མ་སེམས་པ་བཟང་པོ་བྱས་སྐྱིད་ཤང་བྱས་ལྷོད་ལྷོད་བྱས་སྡོད་ཤིག་དང་སོ་སོ་སྐྱིད་པ་གྲོང་པ་སྐྱིད་པ་སྐྱིད་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་འདིར་བྱེད་ཀྱི་འདུག་ངོ་། ཨ་ལས་གྲོང་པ་ཡས་མས་གཉིས་ཡོད་པ་ནི་འཆམ་པོ་མེད་པ་བྱས། ད་ཕར་ཚུར་ལབ་ནམ་རྒྱུན་འདྲེས་སུ་བྱས་ཕར་ཚུར་ལབ་རེས་ཀྱང་ཅིག་ཕར་ཕྱོགས་ཀྱི་ཅིག་ལ་ཅིག་ཉེས་དོན་འདི་ཉེས་འདི་ཉེས་དོན་འདི་ཉེས་བྱས་ད་ཞེ་པོ་ཅིག་འགྲན་རྩོད་ཆེན་པོ་ཡོད་རེད་པ། འདུག་བྱས་ད་ཚུར་ཕྱོགས་ཀྱི་གྲོང་པ་འདི་ནང་ནས་ད་མ་མ་ནས་ལྷ་ས་དུ་གནས་ཚུལ་སུ་སུ་ལ་མི་རུང་བ་དུ་ཅིག་མི་ཤི་རྐྱེན་ཆག་འདྲ་བྱུང་ཡང་ན་པས་སྨན་ཁང་ལ་མི་འདྲ་སྐྱེལ་རྒྱུ་ཁྱེད་འདུག་བྱས་བྱས་ནང་མི་གང་ཕ་གིར་ཕྱིན། ད་འདི་མི་གཅིག་གཅིག་པོ་སྡོད་རྒྱུ་ཁྱེད་ད་ཁོ་དོ་དགོང་ཉལ་རོགས་ཡོད་མ་རེད། དོ་དགོང་ཞེད་བྱས་བསྡད་ཤོར་ད། ད་གྲོང་པ་ལོབ་ད་ལབ་པ་གྲོང་པ་གཅིག་འཛིང་ཚར་བ་རེད་བ། ལབ་ནུས་ཀྱི་ཡོད་མ་རེད་ད། གཞན་པའི་ཁང་པ་ཁོ་རང་གྲོང་པ་བཅོལ་བྱས་ཕྱིན་བྱས་ནས་ཁོ་འགྲོ་ཡ་དོ་བ་ཁྱེད་རང་ཚོ་ལྟོས་ཤོག་ང་ཚོ་འདྲ་འགྲོ་སྐྱེལ་སོ་ལབ་བྱས་ནས་ཁོ་ཚོས་གཡོ་གཡོ་ས་བྱས་དཔེ་ཀྲུང་ཤུགས་ཀྱི་རེད་བ། དེ་ལས་ཁྱིམ་ཚང་གཅིག་འདུག་གོ། བྱས་ཙང་ང་ཚོ་ཏོག་ཙམ་བསམ་བློ་གཏོང་སྟངས་སྦུ་སུག་ཐོག་དྲགས་ལྐུགས་པའི་བསམ་བློའི་བཟོ་ཞིག་བཏང་གི་བསྡད་འདུག་བ། ཏོག་ཆུང་ཆུང་གཅིག་ལ་རྩ་ཨ་ནི་ཆེན་པོ་ཞེ་པོ་འདྲ་ལ་ཡ་ཨ་ནི་ཁག་པོ་ཞེ་པོ་ཆགས་ཡོང་ཡ་དེ་འོ་འདུག་སེ་རེད། བྱས་ཙང་ཏོག་ཙམ་པ། ད་སེམས་པ་བཟང་པོ་བྱེད་དགོས་རེད་ཟེར་ནས་འོ་དེ་གསུང་གི་ཡོད་རེད། ད་སེམས་པ་ངན་པོ་མ་བྱེད། སེམས་པ་བཟང་པོ་བྱེད་ཤོག་མཚམས་མཚམས་སྤུ་གུ་འདྲ་ཅིག་ལས་ཀ་གལ་ཆེན་པོ་འདྲ་དགོས་དུས་སྤུ་གུ་ལས་མེད་ན་ལས་ཕར་ཚུར་བཅོལ་ས་འདུག་ག་སོ་སོ་ལས་ཀ་གལ་ཆེན་པོ་རེད་ཅེས་མ་མཐོང་ཡ་ཡོད་ན་སྤུ་གུ་གྲོང་པར་བཅོལ་ཞིག་ད་བཅོལ་ཡ་འདུག་ག་ཚང་མ་མེད་ན་ཚུར་ལས་བཅོལ་ཡ་མ་ཕར་ལས་བཅོལ་ཡ་མ་གལ་ཆེ་ནའི་འདྲ་ཆུང་ནའི་འདྲ་དེ་ཁྲིད་ཅེས་འགྲོ་རྒྱུ་རེད་བ་ད། གལ་ཆེན་པོ་ཞེ་པོ་འདྲ་བྱེད་ཡ་ནས་ལས་སྤུ་གུ་རྒྱལ་བ་ཁྱེད་ཅེས་ལས་ཀ་བྱེད་ཅེས་སྡོད་ཡག་སོ་ཆ་བཞིན་ཨ་ནི་ཁག་པོ་འདུག་དེ་མིན་ན་རང་ཉོ་འདོད་ཨ་ས་ཅེས་འདུག་སེ་ལབ་ཞིག་ད་དེ་ཉིན་ང་ལྟོ་ད་དེ་གས་ཆ་ཚང་བསྟན་ཞུ་དགོས་རེད་བ། སྐྱིད་པོ་འདུག་ཡག་པོ་འདུག་སོ་སོ་སྟབས་བདེ་བྱས་ན་འདུག་སེ་ཕར་ཕུ་ཐག་རིང་ཙམ་དང་རྒྱང་ཐག་རིང་ཙམ་ཕར་བསམ་བློ་བཏང་། ལས་ཀ་དེ་ཞིག་ལྟ་གོ་ཏོག་ཙམ་མདུན་དེ་ཅུ་གོ་བསམ་སྟངས་བྱས་ཏེ་དེ་ཆོ་རྒྱུ་ནི་ཡོད་མ་རེད། ང་ཚོ་ནམ་རྒྱུན་ཟེར་གི་ད་བླ་མ་ཁག་ཞེ་པོ་གསུང་གི་ལྷག་པར་དུ་སྐྱབས་རྗེ་རིན་པོ་ཆེ་ཞེ་པོ་གསུང་གི་ཡོད་རེད། ང་ཚོ་དུང་བཏང་རྒྱུ་ཡོད་མ་རེད་བྱས་པ་ད། དུང་ཟེར་ཡ་དེ་སོ་སོ་ངོ་ལ་ཚུར་ཕར་བོ་ཅིག་ལས་ཡོད་མ་རེད། མི་ངོ་ལ་ཕར་ཞེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། དུང་ཟེར་དུས་ད་མི་ལ་ཕར་སྐྱག་པས་བཤད་པས་ད་ཁོ་གཅིག་བྱས་པ་རེད། ཁོ་གཉིས་བྱས་པ་རེད། ཁོ་གསུམ་བྱས་པ་རེད། ད་མང་པོ་བཤད། འདི་འདྲ་ཞིག་ད་ཆོག་ཡོད་མ་རེད། ད་སོ་སོ་མ་སྐྱིད་པ་རེད། ད་ཁག་པོ་ཞེ་པོ་ཆགས་སོང་ངོ་། དཔེར་ན་མི་རུང་བ་སོ་སོ་ཨེ་འདྲས་བྱས་ནས་ཚུར་དུང་གི་མ་རེད་ཟེར་ཚུལ་དེ་ག་མི་འདུག་ག་ང་ཚོ་ཁྱིམ་ཚང་ཆེ་ཆེན་པོ་ཞེ་པོ་ཟིན་དུས་དེ། གཅིག་བྱེད་དུས་ཁྱིམ་ཚང་ཆེ་ཆུང་ཆུང་ཡིན་པས་སོ། གཉིས་ཟེར་དུས་དེ་རྒྱལ་པོའི་ཕོ་བྲང་ལས་དེ་ལས་ཀ་མ་མ་མ་རེད་ཅེས་པས་སོ་ཁྱིམ་ཚང་འདུག་ག་དེ་འདྲས་ཟིན་དུས་དེ་གནས་ཚུལ་འདྲ་མ་འདྲ་ལྷག་ཡོང་གི་འདུག་དེ་འདྲའི་ཁ་ཐུག་ལ་ཡ་གྲོང་པ་ཟེར་དེ་བཀའ་དྲིན་ཆེན་པོ་འདུག་ག་བྱམས་བརྩེ་མ་ཤི་ད། གང་ག་ཁྲིད་བྱས་མ་སྤུ་གུ་དེ་སྐྱེས་པ་ཁུ་ན་ངུ་ཙིག་ཙིག་ཙིག་མི་གའི་གནས་ཚུལ་ཅིག་ལྷག་དར་བ་དེ་གའི་དོན་ཆེ། གཞན་གྲོང་པས་ཕར་སེམས་གསོ་བྱས་སྟ་རེ་རྒྱབ་ཅིག་ཡག་པོ་ཤོར་བ། དེ་མེད་ན་གྲོང་པའི་ཚུལ་སྐད་རྒྱབ་ཁོ་ཚོའི་རོགས་པ་བྱས། ཡག་པོ་འདུག་ག་ཧ་རུ་པོ་རུ་ཤི་ཤི་ད། ད་སོ་སོ་གཅིག་པོ་སོ་སོ་མི་གཅིག་ལས་གཅིག་སུ་དང་པོར་བ་ནམ་རྒྱུན་གནས་ཚུལ་མེད་པའི་ཁ་ཐུག་ལ་སུ་གང་ལས་སྟོན་གི་མེད་དོན་དག་སུ་བྱེད་ཀྱི་དེ། གནས་ཚུལ་གཅིག་ལྷག་ཡོང་དུས་སོ་སོ་གཅིག་པོ་སུ་དོན་མི་གཅིག་ལས་གཅིག་ལས་ཀ་མང་པོ་ཞེ་པོ་ཅིག་མཉམ་དུ་རེད་མ་གཏོགས་ཅིག་སོ་སོ་གཅིག་པོ་སྒྲུབ་ཡ་ཡོད་མ་རེད་ད། ལྷག་པར་དུ་ལས་ཀ་དེ་ཚོ་དྲན་ང་ཚོ་མི་གཅིག་གིས་སྒྲུབ་ཐུབ་ཡ་ཡོད་མ། མི་མང་པོ་ཕར་ཚུར་ཅིག་འདི་བྱེད་རྒྱུ་རེད་མ་གཏོགས། ཨ་ནི་དེ་བྱེད་སྟངས་བསམ་བློ་དེ་རྒྱ་ཆེ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་སྦུ་སུབ་དོག་པོ་བཏང་རྒྱུ་མི་འདུག་དེ་སོ་སོར་གནོད་ཀྱི་ངས་ད་ཆོག་ཏུ་ལ་ཡིན་པ། ཁབ་སུའི་ཕར་གནོད་སྐྱེལ་ཤིང་མགྱོགས་སུ་ཞིག་འདུག་དེ་ཡག་པོ་ཅིག་བསམ་གཏོང་ད། སོ་སོར་གནོད་ཤག་ད་སྤུ་གུ་བཅོལ་ས་མེད་པ་ཆགས་སོང་ངོ་། ཉལ་རོགས་རྒྱག་རོགས་ཟེར་སི་སི་མེད་པ་ཆགས་སོང་ངོ་། ཁང་པ་སྲུང་རོགས་རྒྱག་རོགས་ཟེར་སི་སི་མེད་པ་ཆགས་སོང་ངོ་ད། ད་ཞེད་ནས་ད་ག་བྱས་ནས་སོ་སོ་གཅིག་པོ་སྡོད་རྒྱུ་རེད་མ་གཏོགས། དེ་ཡི་གེ་ནང་དེ་ག་མ་ནང་དེ་འཛུལ་ཞེད་ཀྱི་འདུག་ནི་ལས་ནང་མི་མང་ཆ་མང་ཕྱིན་ཚར་བ། དོ་དེ་ཚག་ཟིག་འདུག་ནི་མ་ཙི་ཞིག་བོད། བ་ཤོ་དོ་ནས་དེ་རིང་ཟིག་འདུག་ཡར་བོད། འོ་དུ་ཟེར་བ། ཆོ་མི་འདུག་གོ། དེ་ལས་དེ་གྲོང་པ་ཚོའི་སྐད་རྒྱབ་ཁ་བརྡར་ཅིག་ལས་འདུག་སྡོད་ཤི་ད་སྐྱིད་ཤང་རེད་ག་གེ་ཡོད་མ་རེད། དོ་དགོང་དུས་ཚོད་འདུག་ཁྱེར་འགྲོ་དགོས་རེད་བ། དུས་ཚོད་བི་ཇ་རྒྱག་ཅིག་ལས་ཕན་གི་འདུག་གོ། ད་ང་ཚོ་འོ་དུ་ཟིན་ད་འཆམ་པོ་བྱེད་རོགས་ཞེས་ད་བཟང་པོ་བྱེད་དགོས་རེད། སེམས་བཟང་པོ་ད་ཆོས་ནང་ལ་སློབ་གསོ་རྒྱག་དུས་འོ་དེ་རེད་ད། དགའ་དང་བྱས་ད་ཕར་ཕྱོགས་ལ་ཡག་པོ་ཞེ་དྲག་ཡོང་གི་འདུག་ན་ནི་དགའ་ཚོར་སྒོམ་ཤོག་ཨ། འོ་ད་འདི་གསུང་གི་ཡོད་རེད། འདི་ང་ཚོ་སྡུག་པོ་ཅག་སྒོམ་རྒྱུ་ཡོད་མ་རེད། ཁ་སང་ང་ཚོས་བཤད་མ། སྡེ་བ་གཞུང་ལ་རྨོ་ཁྲོད་མ་ནས་ཞེས་བཤད་ནས་བྱེད་རྒྱུ་ཡོད་མ་རེད། གནས་ཚུལ་འདི་ག་ལ་འོ་ད་ང་ཚོའི་བསམ་བློ་ད་དེ་འདྲས་ཡོང་རྒྱུ་ང་ཚོ་ཁྱིམ་ཚང་གང་ག་ཡོང་གི་རེད། ད་གཏན་འཁེལ་རེད། དེ་ཆ་ཚང་ཡོང་གི་རེད། ཆ་ཚང་ཡོང་གི་རེད། དེ་འདྲས་ཁ་ཐུག་ལ་ཡ། བསམ་བློ་གཏོང་ཞིག་ད་ཨ་ལས་གཞན་པ་ཕར་བཤད་ནས་དྲག་ཆར་ཤུགས་ཆེན་པོ་ཞེ་པོ་ཅིག་བླུགས་ཡ། དྲག་ཆར་ཤུགས་ཆེན་པོ་ཞེ་པོ་ཅིག་བཏང་བྱས་སོ་སོའི་ཕར་ཞིག་ཨོ་པོ་ཁྱེར་བའི་སུ་ད་ཐིགས་པ་ཞེ་པོ་རྒྱག་གི་འདུག་ན་གྲོང་པ་སྐད་རྒྱག་ས་རེད། ད་འཛིང་ཤག་རྐྱང་རྐྱང་རྒྱབ་པའི་ནམ་རྒྱུན་པའི་པ་ཕུང་པོ་རེ་ཞིག་དར་པའི་གཅིག་གིས་གཅིག་གི་དབང་བོ་རེ་ཞིག་མ་བསྡུས་པ་ལྟོས་ད་ཨ་ནི་ཐིགས་པ་ཀ་ཁ་ཞིག་འགྲོ་ཉེན་ནི་འདྲ་ཨོ་ཙི་ཀ་ཉེན་ཞིག་ནི་ལས་བྱ་བའི་གཅིག་ལ་སུ་ཞིག་གོ་དོན་བྱེད་དོན་ཁྱེར་གི་རེད་བ། དེ་འདྲས་གཅིག་གྲོང་པ་ཞིག་སྐད་རྒྱབ་ནི་ལས་ཁོ་ལམ་སང་བ་གི་འཐེན་དུ་འོང་གི་རེད་བ། དེ་ཨོ་པོ་ཀ་རུ་རྒྱོབ་ཏུ་ས་བྱས་གཅིག་ཟི་ཟི་འདུག་བ། བྱམས་པོ་བྱེད་དགོས་རེད་བྱས་ཙང་། ད་དཔེ་ཆ་ནང་ལ་ཡག་པོ་ཞེ་པོ་ཅིག་ཡོད་རེད། དཔེ་ཆ་ཟེར་མཁན་དེ་དངོས་གནས་ཡག་པོ་ཡོད་རེད། དཔེ་ཆ་ཟེར་མཁན་དེ་ནང་ལ་གང་ག་བསླབ་ཀྱི་རེད་ད། གཞན་པ་ཕར་བཞག་ནས་སྨན་གཞུང་ག་འདྲ་ཡིན་མིན་ད་བྱས་ནས་ཆ་ཚང་དཔེ་ཆ་ནང་ལབ་ཡོང་གི་རེད། དཔེ་ཆ་ཟེར་མཁན་དེ་ལས་ད་དངོས་གནས་ཅིག་ཤེས་བྱ་རྒྱ་ཆེན་པོ་ཞིག་ཡག་གི་ཞིག་རྩ་བ་ཉིད་ནས་ཡོད་མ། མི་ཚེ་སྐྱེལ་སྟངས་ཆ་ཚང་པ་ཞིག་ད་དེ་ནང་ལབ་ཀྱི་རེད། ཡག་པོ་བྱེད་སྟངས་ཤིག་མི་ཚེ་བཟང་ད་ལ་སྐྱེལ་སྟངས་ཤིག་ད་གཞན་པ་ཡིན་ན་ཡང་དེ་འདྲའི་ཁག་པོ་རེད་བ། ཡག་པོ་ད་འདུག་སེ་ཡིན་ད། དགའ་དང་ཤིན་ཏུ་སྦྱངས་དང་ཏིང་འཛིན་དང་། བཏང་སྙོམས་བདེ་མཐུན་བྱང་ཆུབ་ཡན་ལག་སྟེ། མྱ་ངན་འདས་ཐོབ་བགྱིས་པའི་དགེ་ཚོགས་ལ། ཤེས་རབ་མེད་པར་བསམ་གཏན་ཡོད་མིན་ཏེ། བསམ་གཏན་མེད་པར་ཡང་ནི་ཤེས་རབ་མེད། གང་ལ་དེ་གཉིས་ཡོད་པའི་སྲིད་པ་ཡི། རྒྱ་མཚོ་རྣག་རྗེས་ལྟ་བུར་འཚལ་བར་བགྱི། ད་བསམ་གཏན་དང་ཤེས་རབ་གཉིས་ལ་བརྟེན་བྱས་ཨ་ནི་རྒྱ་མཚོ་དེ་ཨ་ནི་བ་ལང་གི་རྗེས་ནང་བཞིན་བྱས་ནས་ཕར་འཁོར་བའི་རྒྱ་མཚོ་ཆེན་པོ་དེ་ཕར་མགྱོགས་ན་མྱུར་དུ་སྐམ་ཐུབ་པ་བྱེད་དགོས་རེད། བ་ལང་གི་རྗེས་ཀྱི་ཆུ་ཡིན་ན་ཨ་ནི་ཉི་མ་གཅིག་གཉིས་ཤིག་ནང་ལ་སྐམ་འགྲོ་དགོས་རེད་བ། ཨ་ནི་འཁོར་བའི་རྒྱ་མཚོ་དེ་འོ་དེ་ནང་བཞིན་ནས་ཕར་སྐམ་ཐུབ་པ་བྱེད་ཟེར་གྱི་ད་དེ་སྙན་ངག་གི་དཔེ་རེད། ལུང་མ་བསྟན་པ་བཅུ་བཞི་འཇིག་རྟེན་ན། ཉི་མའི་གཉེན་གྱིས་རབ་གསུངས་གང་དག་ལགས། དེ་དག་རྣམས་ལ་བསམ་པར་མི་བགྱིད་དེ། དེ་ཡི་བློ་ནི་ཞི་བར་བགྱིད་མ་ལགས། ད་ལུང་མ་བསྟན་གྱི་ལྟ་བ་14་ཟེར་ཡག་ཅིག་ཡོད་རེད། ང་ཚོ་གཞུང་ཆེན་མོའི་ནང་ལ་སྐད་ཆ་རེད་བ། ད་འདི་འདྲས་ལ་ཡང་བསམ་བློ་གཏང་རྒྱུ་མ། འདི་འདྲས་བསམ་བློ་བཏང་ནས་ཨ་ནི་ཞི་བ་བདེ་བ་དེ་ཚོ་ཐོབ་ཀྱི་མ་རེད་ཞེས་ནས་འོ་ད་འདི་གསུང་གི་ཡོད་རེད་ད། མ་རིག་པ་ལས་མ་རིག་པ་ལས་ལས་ཏེ། དེ་ལས་ད་འདི་གའི་རྟེན་འབྲེལ་ཡན་ལག་12་ཟེར་དེ་རེད་ད། འོ་ད་དེ་རེད། ང་རང་ཚོ་ཅིག་ཁང་སོའི་དེ་འདྲས་དང་དེ་འདྲས་ཁ་ཐུག་ལ་ཡ་ད་རྟེན་འབྲེལ་རེད་རྟེན་འབྲེལ་རེད་ཟེར་ནས་ཞེ་པོ་ཅིག་ད་བཤད་ག་བྱེད་ཀྱི་རེད་བ། རྟེན་འབྲེལ་ཡིན་ནའི་མ་ཆ་ཚང་འགྲིག་ཚར་རེད། ཨ་མའི་ཁོག་པ་ནང་སྐྱེ་དུས་ནས། ཁྱོད་རང་འདིའི་གཞུག་གུ་འདི་ཡོང་གི་རེད། འདིའི་གཞུག་གུ་འདི་ཡོང་གི་རེད། འདིའི་གཞུག་གུ་འདི་ཡོང་གི་རེད། ཟླ་བ་ཚེས་པ་མི་རེ་ངོ་རེ་བྱས་ནས་ཁྱོད་རང་ཆ་ཚང་འགྲིག་ཚར་རེད། རྟེན་འབྲེལ་ཆ་ཚང་འགྲིག་ཚར་རེད། ང་ཚོས་དེ་གསར་པ་ཅིག་ད་ང་རང་ཚོས་རྟེན་འབྲེལ་དེ་ཆང་ལ་ངོས་འཛིན་བྱེད་ཀྱི་ནི་མ་གཏོགས་ཅིག་གི་གཞན་པས་ངོས་འཛིན་བྱས་ནས་བྱེད་ཡག་ཟེར་གྱི་མེད་དེ་མགྱོགས་སུ་ཆགས་འགྲོ་གི་ཡོད་རེད་པ། ད་རྟེན་འབྲེལ་ཡན་ལག་12་ཟེར་ཡིན་ནི་མ་འགྲིག་ཚར་ཤོར་རེད། མ་རིག་པ་འདུ་བྱེད་རྣམ་ཤེས་མིང་གཟུགས་སྐྱེ་མཆེད་བྱས་ནས་ཡིན་ནི་མ་འཁོར་བ་སྐྱེ་སྟངས་ཀྱི་རིམ་པ་དེ་གའི་ཆ་ཚང་བཤད་ཚར་རེད་པ། དེ་དུས་ནས་འགྲིག་ཚར་བ་རེད་རྟེན་འབྲེལ། ད་ནི་གསུང་གི་འདུག་དེ་དག་རྣམས་ལ་བསམ་པར་མི་བགྱིད་དེ་ཞེས། མ་རིག་པ་ལས་ལས་ཏེ། དེ་ལས་ནི་རྣམ་ཤེས། དེ་ལས་མིང་དང་གཟུགས། རབ་བྱུང་བྱས། དེ་ལས་སྐྱེ་མཆེད་དྲུག་སྟེ་དེ་ལས་ནི་རེག་པ་ཀུན་ཏུ་འབྱུང་བ་ཐུབ་པས་གསུངས། རེག་པ་ལས་ནི་ཚོར་བ་ཀུན་འབྱུང་སྟེ། ཚོར་བའི་གཞི་ལས་སྲེད་པ་འབྱུང་བར་འགྱུར། སྲེད་ལས་སྐྱེ་བ་ལེན་པ་འབྱུང་བ་སྟེ། དེ་ལས་སྲིད་པ་སྲེད་ལས་སྐྱེ་བ་ལ། སྐྱེ་བ་ཡོད་ན་མྱ་ངན་ན་རྒ་དང་། འདོད་པས་ཕོངས་དང་འཆི་དང་འཇིགས་སོགས་ཀྱི། སྡུག་བསྔལ་ཕུང་པོ་ཤིན་ཏུ་ཆེ་འབྱུང་སྟེ། སྐྱེ་བ་འགགས་པས་དེ་ཀུན་འགག་པར་འགྱུར། རྟེན་ཅིང་འབྲེལ་པར་འབྱུང་བ་འབྱུང་སྟེ་རྒྱལ་བ་ཡི། གསུང་གི་མཛོད་ཀྱི་གཅེས་པ་ཟབ་མོ་སྟེ། གང་གིས་དེ་ནི་ཡང་དག་མཐོང་བ་དེས། སངས་རྒྱས་དེ་ཉིད་རིག་པ་རྣམ་མཆོག་མཐོང་། ད་ང་ཚོ་སྐྱེ་བ་ལེན་སྟངས་དེ་བཤད་ཡོང་གི་རེད་པ། དཔེར་ན་ད་ཅིག་ཡན་ལག་བཅུའི་ནང་དུ་ཐོག་མའི་མ་རིག་པ་ལ་བརྟེན་ནས་ད་ང་ཚོས་ལས་ཤིག་བསགས། ཨ་མ་འདི་འདྲས་ཅིག་དང་པ་ཕ་འདི་འདྲས་ཅིག་དང་ལུང་པ་འདི་འདྲས་ཅིག་ལ་སྐྱེ་ཡག་གི་ལས་དེ་སོ་སོ་ཆ་ཚང་ཉིད་ནས་བསགས་དགོས་ཀྱི་ཡོད་ད། འདི་འདྲས་ལ་བསགས་པ་ལ་བརྟེན་ནས་ཨ་ནི་པ་ཕ་འདི་དང་ཨ་མ་འདི་འདྲས་ཀྱི་སྤུ་གུ་ཅིག་ལ་སྐྱེ་བ་བླངས། དང་པོ་ཁོག་པའི་ནང་ལ་འཁོར་བའི་བཟོ་བྱས། དེ་ནས་བྱས་ནས་ཟླ་བ་9། ཨ་ནི་9འི་རིང་ག་ཨ་ནི་གཅིག་གཟུགས་པོ་ཡར་ཆེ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 ར་འགྲོ་ཡག་བཟོ་བྱས་བྱས། ཨ་ནི་མིང་གཟུགས་སྐྱེ་མཆེད་རེག་པ་བྱས་ནས་གཞུག་གུ་ད་པད་མ་བཙས་བྱས་སྐྱེས་བྱས་འོ་འདུག་སེ་མིང་བཏགས་ནས་འདུག་སེ་ཐོན་ཡོང་གི་རེད་པ། ད་དེ་ནས་བྱས་ཨ་ནི་ད་རྙོག་དྲ་གམ་འགྱུར་དུ་མ་སོང་ན་ཆ་ཚང་ད་འགོ་བཙུགས་པ་རེད། བུ་ཁོ་རའི་ངོས་ནས་སྐྱིད་མི་སྐྱིད་པ་ཟེར་མཁན་ལྟ་རྒྱུ་ཡོད་མ། ཕ་མའི་ངོས་ནས་ད་འདི་ན་ནས་མི་ཐོས་པ་ཞིག་སླེབས་པ་རེད། རྙོག་དྲ་མགོ་གཉིས་ཐོས་པ་ཞིག་སླེབས་པ་རེད། འགྲོ་སོང་ཅིག་ལས་མེད་ན་ལས་ཐོས་པ་ཞིག་བཏང་དགོས་ཀྱི་རེད། ཕོར་པ་ཅིག་ལས་མེད་ན་ལས་ཐོས་པ་བཙུགས་དགོས་ཀྱི་ཡོད་རེད། ད་ག་ནས་ག་ཡ་ཟེར་ན་ཧ་ལམ་མེད་དེ་མགྱོགས་སུ་ཆགས་དུས། ད་རེད་དེ་ང་རང་ཚོས་སྐྱེ་བ་སྔ་མའི་བག་ཆགས་ཟེར་ན་འདྲ། གོམས་པ་ཟེར་ན་འདྲ། མི་ཤེས་པ་ཟེར་ན་ཡང་འདྲ། དེ་འདྲའི་དབང་གིས་དཔེ་གཏེར་རྙེད་པ་ནང་བཞིན་གྱི་དགའ་ཚོར་ཅིག་ཡོང་ག་བྱེད་ཀྱི་རེད་པ། ཤེའུ་དགའ་བྱས་དཔེ་ཅིག་དངོས་གནས་བྱས་ན་ད་དེ་ཅིག་སོ་སོ་ལ་ཆག་སྒོ་ཁྱེར་ཡོང་འགྲོ་ཡོད་ད། ཡག་པོ་ཞེ་པོ་ཅིག་ཁྱེར་ཡོང་འགྲོ་ཡོད་ད། ཤོད་ཚོད་ཐིག་ཡག་རྩ་བ་ཉིད་ནས་མི་འདུག་ག་དེ་ཞེ་པོ་ཅིག་དགའ་དགའ་བྱེད་ཀྱི་རེད་གསུངས་པ། ད་རྟེན་འབྲེལ་ཡན་ལག་12། འོ་ད་དེ་གསུང་གི་ཡོད་ད། ཡང་དག་ལྟ་དང་འཚོ་དང་རྩོལ་བ་དང་། དྲན་དང་ཏིང་འཛིན་ངག་དང་ལས་དང་། ལས་མཐའ་དང་བཅས། ཡང་དག་རྟོག་ཉིད་ལམ་གྱི་ཡན་ལག་བརྒྱད། དེ་ནི་ཞིབ་པར་བགྱིས་ལས་བསྒོམ་པར་བགྱི། སྐྱེ་སྟེ་སྡུག་བསྔལ་སྲིད་པ་ཞེས་བགྱི་བ། དེ་ནི་དེ་ཡི་ཀུན་འབྱུང་རྒྱུ་རྐྱེན་ཏེ། འདི་འགོག་པ་ནི་ཐར་པ་ལགས་ཏེ། དེ་ཕྱིར་ཐོབ་བགྱི་འཕགས་ལམ་ཡན་ལག་དེ་བརྒྱད་ལ། ད་འཕགས་ལམ་ཡན་ལག་བརྒྱད་ཟེར་དེ་འོ་དེ་མ་རེད། ད་འདི་ཚོ་གཞུང་ཆེན་མོའི་སྐད་ཆ་སོ་ཆགས་འགྲོ་གི་རེད། ད་ང་ཚོ་ལ་མུ་ཤུ་ནས་བྲིས་པ། དེ་ལྟར་འཕགས་པའི་བདེན་པ་བཞི་པོ་དག། མཐོང་བར་བགྱིས་ལས་རྟག་ཏུ་བརྩོན་པར་བགྱི་ཞེས། སྤངས་ན་དཔེར་ན་ཁྱིམ་པ་རྣམས་ཀྱིས་ཀྱང་། ཤེས་མེད་ཉོན་མོངས་ཆུ་བོ་ལས་བརྒལ་ཏེ། གང་དག་ཆོས་མངོན་བགྱིས་པ་དེ་དག་ལས། གནམ་ལས་བབས་པ་མ་ལགས་ལོ་ཏོག་བཞིན། ད་ང་ཚོ་གཅིག་གིས་ཆོས་བྱས་པའི་གཅིག་དངོས་གནས་བླ་མའི་བཀའ་སྒྲུབ། བསམ་བློ་ལ་བསྒྱུར་བཅོས་དང་འདི་བྱས་ན། སྤང་ཁའི་ནང་ལ་ད་ལྟ་པའི་བུ་དང་བུ་ཉར་ཤེས་འཇོག་གི་དེ་འདྲས་ཀྱི་དཔེ་ཁྱིམ་པ་ཅིག་ཡིན་ནའི་ལས། སྐྱེ་བ་ཕྱི་མ་མདུན་ལམ་ཡག་པོ་ཅིག་ང་ཚོས་ཐག་གཅོད་གཏོང་ཐུབ་ཀྱི་རེད་གསུངས་པ་རེད། སྤངས་ན་དཔེར་ན་ཁྱིམ་པ་རྣམས་ཀྱིས་ཀྱང་ཟེར་གྱི་འདུག་ག་ཁྱིམ་པ་ཡིན་ནའི་ལས། སྐྱེ་བ་ཕྱི་མ་ཡག་པོ་ཞེ་པོ་ཅིག་དཔེ་འགྱོད་པ་སྐྱེ་མ་དགོས་པའི་དཔེ་གདེང་ཚོད་དང་ལྡན་པའི་ངང་ནས་འགྲོ་རྒྱུ་ཡོད་པ་ཅིག་ང་ཚོས་བྱེད་ཐུབ་ཀྱི་རེད། ད་དཔེ་ཅིག་ཆོས་ལ་ཡག་པོ་ཅིག་སྦྱངས། དད་པ་དག་སྣང་ཧུར་ཐག་པ་ཐག་བྱས། མ་ཎི་དམིགས་བརྩེ་མ་དེ་ཚོ་ཧུར་ཐག་པ་ཐག་བསགས་འདུག་བྱས་བྱས་སྡོད་མཁན་ཡིན་ན། དངོས་གནས་སྐྱེ་བ་ཕྱི་མ་ལ་ང་ཚོས་ཞེད་སྣང་དངངས་སྐྲག་སྐྱེ་མ་དགོས་ཅིག་ང་ཚོ་ཡོང་གི་རེད་གསུངས་པ་རེད། ད་དེ་འདྲས་མེད་པ་བྱས་ཚོ་ཚོའི་ཚུལ་ལ་བསྡད་བཞག་པ་ཡིན་ན། འོ་ད་ཁྱིམ་པ་ཡིན་ནའི་འདྲ། རབ་བྱུང་ཡིན་ནའི་འདྲ། ཨ་ནི་སྐྱེ་བ་ཕྱི་མའི་མདུན་ལམ་དེ་རེ་བ་རྒྱག་རྩ་བ་ཉིད་ནས་ཡོད་མ་རེད། ཡག་པོ་ཞིག་ཁྱོན་ནས་ཡོང་གི་མ་རེད། ཚེ་འདི་ལ་ལས་སྐྱིད་པོ་ཕྱིན་ནས་ཁྱེར་ལྟ་རྒྱུ་མེད་དེ་མགྱོགས། འོ་འདྲ་ཞིག་ལ་འགྲོ་གི་རེད་གསུངས་པ་རེད་ད། འོ་དེ་རེད། སོ་ནམ་ནས་ཐོན་མ་ལགས་དེ་དག་སྔོན། ཉོན་མོངས་རག་ལས་སོ་སོའི་སྐྱེ་བོར་བས། སྙིང་དང་བྲལ་ལ་མང་དུ་གསོལ་ཅི་འཚལ་ཞེས། ཕན་པའི་གདམས་ངག་དོན་པོ་འདི་ལགས་ཏེ། ཁྱེད་ཀྱིས་ཐུགས་མཐུན་མཛོད་ཅིག་བཅོམ་ལྡན་གྱི། སེམས་ནི་ཆོས་ཀྱི་རྩ་བ་ལགས་པར་གསུངས་ཞེས། ཁྱོད་ལ་དེ་སྐད་གདམས་པ་གང་ལགས་ཏེ། འབད་པར་དགེ་སློང་གིས་ཀྱང་བགྱི་བར་དཀའ། དེ་བས་གང་ཞིག་སྦྱོར་བ་ངོ་བོ་སྟེ། ཡོན་ཏན་ལྡན་པའི་སྐུ་ཚེ་དོན་ཡོད་མཛོད་ཅེས་ད་དེ་གསུང་གི་འདུག་ང་ཚོ་དལ་འབྱོར་གྱི་མི་ལུས་ཅིག་ཐོབ། ཨ་ནི་བླ་མ་དགེ་བའི་བཤེས་གཉེན་གྱི་ཞལ་མཇལ་གསུང་ཐོས་དེ་འདྲས་ཡོད་པའི་ཁ་ཐུག་དེ་སླེབས་དུས། ད་དལ་འབྱོར་གྱི་མི་ལུས་དེ་འཕྲོ་བརླག་རྩ་བ་ཉིད་ནས་མ་གཏོང་། སྟོང་ཟད་མ་གཏོང་། ཨ་ནི་འདི་དོན་དག་ཡོད་པ་ཅིག་བྱེད་ཤོག་གསུང་གི་ཡོད་རེད། ཨ་ནི་ཆོས་ཡག་པོ་བྱེད་ཤོག་དད་པ་དག་སྣང་ཕུན་སུམ་ཚོགས་པ་བྱེད་ཤོག་སེམས་ལ་བསྒྱུར་བཅོས་བཏང་ཤོག་གཙོ་གཙོ་ཆོས་ཀྱི་འདི་གསུང་གི་འདུག་སེམས་ནི་ཆོས་ཀྱི་རྩ་བ་ལགས་པར་གསུངས། ད་ཆོས་ཀྱི་རྩ་བ་དེ་སེམས་པ་བཟང་པོ་བྱེད་རྒྱུ་དེ་རེད། འོ་ད་དེ་རེད། ཀུན་གྱི་དགེ་བ་ཀུན་ལ་ཡི་རང་ཞིང་། ཉིད་ཀྱིས་ལེགས་པར་སྤྱད་པ་རྣམ་གསུམ་ཡང་། སངས་རྒྱས་ཉིད་ཐོབ་བགྱི་སླད་ཡོངས་བསྔོས་ནས། དེ་ལས་དགེ་བའི་ཕུང་པོ་འདི་ཡིས་ཁྱོད། སྐྱེ་བ་དཔག་ཏུ་མེད་པར་ལྷ་མི་ཡི། འཇིག་རྟེན་ཀུན་གྱི་རྣལ་འབྱོར་དབང་མཛད་ནས། འཕགས་པ་སྤྱན་རས་གཟིགས་དབང་སྤྱོད་པ་ཡིས། འགྲོ་བ་ཉམ་ཐག་མང་པོ་རྗེས་བཟུང་སྟེ། འཁྲུགས་ནས་ན་རྒ་འདོད་ཆགས་ཞེ་སྡང་རྣམས། བསལ་ཏེ་སངས་རྒྱས་ཞིང་དུ་བཅོམ་ལྡན་འདས། འོད་དཔག་མེད་དང་འདྲ་བར་འཇིག་རྟེན་གྱི་ཆེད། མགོན་པོ་སྐུ་ཚེ་དཔག་ཏུ་མེད་པར་མཛོད། ཤེས་རབ་ཚུལ་ཁྲིམས་སྟོང་བྱུང་གྲགས་ཆེན་དྲི་མ་མེད། ལྷ་ཡུལ་ནམ་མཁའ་དང་ནི་ས་སྟེང་རྒྱས་མཛད་ནས། ས་ལ་མི་དང་མཐོ་རིས་ལྷ་ནི་ན་ཆུང་མཆོག་བདེ་དགའ་བ་ངེས་པར་རབ་ཏུ་ཞི་མཛད་དེ། ཉོན་མོངས་ཉམ་ཐག་སེམས་ཅན་ཚོགས་ཀྱི་འཇིགས་བགྱིད་པ། འཆིང་བ་ཞི་མཛད་རྒྱལ་བའི་དབང་པོ་ཉིད་བརྙེས་ནས། འཇིག་རྟེན་ལས་འདས་མིང་ཙམ་ཞིག་ལ་མི་བསྙེངས་པར། མི་འགྲིག་ནོངས་པ་མི་མངའ། ཆེན་པོ་ཁེ་མ་རེད། རྒྱུ་ནི་མེད་འཇོག་གི་དོན་དག་ཞིག་རེད། ཅབ་ཆུང་ཅབ་ཆུང་རེད། དེ་ལྟར་ང་ཚོས་དེ་འདྲ་ཚིག་ཁ་ཞིག་ད་དེའི་དོན་དག་ལ་འགྲོ་སོང་རྒྱབ། བུ་ལོན་བཟོས་ཞེ་པོ་ཅིག་ཨ་ནི་མ་དགོས་ན་དོ་སེམས་ཅན་འདྲ་ཡིན་ན་ཁ་ཤས་དེ་འདྲས་གསོད་བྱས་དེ་འདྲས་བཙོང་། དེའི་བུ་ལོན་གྱི་དུ་བ་འགྲོ་སོང་བཏང་རྒྱབ། ད་ཁོས་ནི་དེའི་འཆམ་བྱས་དེ་འགྲོ་ཡོད་དེ་མི་ཁག་པོ་ཁག་པོ་འདུག་གང་འཚམ་ཅིག་ནས་རྒྱག་རེས་ལུང་པ་གང་རྒྱབ། ཡར་ཕྱིན། ཡང་ཕར་ཕྱིན། སྐུ་ཅིག་ཚུར་ལོག་ཡོང་རོགས་བྱེད། ད་ཆོ་རྒྱུ་ནི་མི་འདུག་ཆོ་ཐེག་པ་ཅིག་དངོས་གནས། ད་སོ་སོའི་སྤུ་གུ་དེ་འགྲོ་སྟངས་མ་ཁྱོད་པའི་སྒང་ལ་དེ་མི་གསར་པ་ཅིག་དེ་ཡས་དེ་བོར་ཆོག་ཅིག་ལོག་གི་དེ། འོ་དེ་ད་སོ་སོའི་ད་ག་ཡིན་གྱི་རེད། ད་མི་ལ་མ་ལབ་ཡ་ཅང་མ་སོ་སོའི་ད་ག་རེད་བ། ང་ཚོ་གང་སྐྱོན་ཡོད་རྒྱུ་སྐྱོན་ཉར་བ་ད། མི་ཕར་ཕྱོགས་འགྲིག་འགྲིག་དོན་མ་ཟེར་100%ཐམ་པ་ཕ་གིའི་སྒང་ལ་ཞྭ་མོ་གཡོག་ཅེས་ལབ་ཡ་ཅང་ཡོད་མ། སོ་སོའི་དུ་ད་དེ་ཡོད་རྒྱུ་མ་རེད་བ། གནས་ཚུལ་མང་པོ་ཐོན་ནས་ནོར་འགྲོ་གི་ཡོད་ཀྱི་རེད་བ། ད་དང་པོ་དངོས་སུ་དེར་སླེབས་བསྡད་པའི་ཁ་ཐུག་སླེབས་དུས་ད་ལྟ་དངོས་གནས་པའི་མི་ཚེ་གཅིག་གང་པའི་གཏན་འཁེལ་བ་རེད་དོན་དག་རེད་ཞེ་པོ་ཅིག་གྲ་སྒྲིག་བྱས་ཞེ་པོ་ཅིག་བྱེད་ཀྱི་ཡོད། ད་ལུང་པ་ཡས་མས་ནས་སྐྱ་ཡ་སྐྱ་དཔེ་གལ་ཆེན་པོ་རེད་ཞེ་པོ་ཅིག་ཡིན་པའི་བཟོ་བྱས། ཆོ་རྒྱུན་ནས་མི་འདུག་ད་མི་གཞུག་གུ་དཔེ་ཅིག་ཕ་མ་སྐྱིད་པོ་བྱས་སྡོད་ཡ་ཡོད་པ། སྤུ་གུ་ཁོ་རང་སྐྱིད་འགྲོ་མཁན། ཁྱིམ་ཚང་ནང་ལ་བཀྲ་ཤིས་ལོ་ལེགས་རྐྱང་རྐྱང་ཅིག་སྒང་ལ་འགྲོ་མཁན་ཅིག་ཡིན་ན་ད་ང་ཚོས་དངོས་གནས་དཔེ་བུ་ལོན་བཟོས་པ་ལས་མེད་ན་ང་ཚོས་བྱས་ཆོག་གི་ལས་ཀ་ད་དེ་ཁག་པོ་འདུག་བ། ཁྱིམ་ཚང་ནང་ལ་ཆག་སྒོ་དོད་པོ་ཅིག་ལས་དེ་ལས་སུ་ཞིག་ད་ཕ་མའི་སྒང་ལ་ཅིག་འདུག་འདུག་དཔེ་ཅིག་ད་སྐད་ཆ་ཐོས་པ་བཤད་མཁན་ཅིག་ད་ཨ་ནི་དེ་འདྲས་ཅིག་མ་གཏོགས་ད་ཆོ་མི་འདུག་འོང་དེ། རེད་དེ་ང་ཚོས་གཟབ་སྤྲོས་ཁོང་ཞེ་པོ་ཆགས་ཅིག་ཡོད་རེད་ད། ཨ་མདོ་བ་སྤུན་ཀྱག་དོ་ལས་སུ་ད་དོ་དགོན་པ་དང་ག་བ་ཡིན་ན་ལས་ཡར་སྐད་བཏང་དེ་ལོ་དེ་ཚེས་པ་དེ་གཉིས་ཀ་ཡིན་ད་ཟེར་ཅེ་ཏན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 ་བཟོ་བ་ཅིག་ཡོད་རེད་པ་ད། རེད་དེ། ང་ཚོས་བལྟས་དུས་དེ་དངོས་གནས་དེ་ཆོས་སུ་གལ་མི་འདུག་ད་ཅིག་རྒྱ་རི་ལོ་ང་སྐད་རྒྱབ་ཤ་ལི་སོར་ཞིག་མ་གཏོགས་ཅིག་གི་ད་ཁག་པོ་ཁག་པོ་འདུག་ཨ། འོ་དེ་དེ་ཆོས་ཤིག་ད་ངས་དེ་མི་ཁྱེད་ཚོ་སྐྱོན་འཛུགས་བྱས་པ་དེ་དེ་འདྲ་རྩ་བ་ཉིད་ནས་མེད་དེ། ད་གང་ལྟར་འདུག་ཨ་ལྷ་ས་ད་ག་བ་བལྟས་པ་ནི་ལ་འོ་ད་དེ་འདྲ་ཞིག་རེད་ཤག་ཆོས་སུ་གལ་མི་འདུག་ཕར་བལྟས་དུས་དེ་འོ་དེ་འདྲའི་བཟོ་ཞིག་འདུག་ཅིག་དེ་རྩིས་རྒྱག་ག་དེ་ན་ལེན་ཀོང་ཤ་ལི་སོ་ཞིག་མ་གཏོགས་ཆབ་སྲིད་གལ་མེད་དེ་ཉོ་སོ་ཁྱེད་ཚ་ཞིག་འདུག་ཨ། གང་ག་དེ་འདྲ་རེད་ཤག་ད་ཡང་འདི་ན་དོན་སྙིང་དེ་གས་ཀྱི་ཞིབ་ཅིག་ག་ཡིན་དེ་འདྲའི་དེ་འདྲའི་ཟིག་ཡོད་མ་རེད། ད་གང་ག་ད་ག་རེད་ཤག་ཆོས་སུ་གལ་མི་འདུག་ཨ། ད་དེ་ལས་ང་ཚོ་སང་ཉིན་ཨ་ནི་ཚེ་རབས་གཏན་གྱི་སོ་སོའི་ངོས་ནས་ཆ་མཚོན་ན་ལས་ཚེ་རབས་གཏན་གྱི་བདེ་སྐྱིད་དང་ཡང་སྒོས་པའི་སངས་རྒྱས་ཀྱི་བསྟན་པ་རྒྱས་ཡ་དང་ཅིག་པའི་ལུང་པའི་ཅིག་མི་དང་ལྷ་ཀླུ་རྒྱལ་མཚན་དང་གཞི་བདག་དང་ཅིག་འབུ་སྲིན་སྲོག་ཆགས་ཡན་ཆད་ནས་ཅིག་ཁོང་ཚོའི་དོན་དག་ལ་ང་ཚོས་སེམས་སྐྱིད་ཀྱི་ཡོད་རེད། སང་ཉིན་དངོས་གནས་ང་ཚོས་བྱེད་ཀྱི་ན། ཁྱིམ་ཚང་གཅིག་གཅིག་པོ་གི་དོན་དག་རེད་མི་འདུག་ག་སྤུ་གུ་གཅིག་གཅིག་པོ་གི་དོན་དག་རེད་མི་འདུག་ག་དོན་དག་དེ་མི་མང་པོའི་དོན་དག་རེད་འདུག་ག་ལུང་པ་སྤྱི་ཡོངས་ཀྱི་དོན་དག་རེད་འདུག་ག་སངས་རྒྱས་ཀྱི་བསྟན་པ་སྤྱི་ཡོངས་ཀྱི་དོན་དག་རེད་འདུག་ག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དག་རེད་འདུག་ག་དོན་དག་དེ་ཡག་པོ་ཅིག་བྱས་འདུག་ག་བླ་མའི་སྐུ་མདུན་ལ་ཅག་གསུང་ཆོས་ཞུ་དེ་འདྲ་བྱས། ད་ཕ་གིའི་དོན་དག་བྱེད་ཡོང་དུས་ད་ཕ་རྒན་གཅིག་སྐུ་མདུན་ལ་ཅག་ཤོག་རྒྱབ་འདི་སྟེར་རོགས་བྱེད་རེད་ཟེར་ལ་ཕ་གིའི་ཆ་རྐྱེན་མང་པོ་ཅིག་གཏོང་ཡང་ཞུ་དགོས་དེ་ཅིག་བྱེད་འདི་རག་གི་མི་འདུག་འདུག་མི་རང་རྒྱུད་ཁྱེད་རེ་ཅིག་ལབ་ཟེར་ལ་འདུག་བྱེད་ཤོག་རྒྱག་ས་དེ་ཆང་འཐུང་རྒྱབ་དུས་ནི་ཕ་རྒན་གཅིག་སྐུ་མདུན་ལ་རྒྱབ་བྱེད་དོན་དག་དེ་ཅིབ་སྐད་མེད་དེ་ཉོག་སོ་ཅིག་ཅིག་ཆགས་འགྲོ་གི་འདུག་ད་དེ་ང་ཚོ་ལུང་པའི་ལུགས་སྲོལ་སོགས་ཅིག་ད་ཁྱེད་ཚང་ཅིག་དར་དུས་དངོས་གནས་ཅིག་ཡ་མཚན་ཞེ་པོ་ཅིག་བྱེད་རྒྱུ་ནི་མེད་པ་ཅིག་ཅིག་ཞེ་པོ་ཅིག་བརྩི་དགོས་ཉེན་ཞིག་དར་ཡོང་གི་འདུག་ག་འོ་དེ་རེད། ད་སང་ཉིན་ང་ཚོ་གང་གས་ས་སོ་སི་སི་བྱས་ནས་ཨ་ནི་དུས་ཚོད་དུ་བ་ཏག་ཏག་ཆུ་ཚོད་ད་ག་དེ་བྱེད་རྒྱུ་ཡིན་ད། ང་ཚོ་ཞོགས་པའི་རིང་ང་ཚོ་ཚོགས་དེ་བྱེད་ཨ་ནི་ཞུ་བ་གྲོལ་ཚར་ནས་དེ་གས་ཚང་མ་ཕར་བློས་བཏང་བྱས། ཨ་ནི་དེ་རིང་འདིར་བླ་མའི་སྐུ་མདུན་ལ་གསུང་ཆོས་ཞུ་བར་ཡོང་པ་རེད། ཁྱེད་རང་ཚོས་དེ་ཚོའི་བར་ལ་དངོས་གནས་ཅིག་ད་བསོད་ནམས་དཔེ་གཞན་དང་མ་འདྲ་གི་བསོད་ནམས་དཔེ་རླབས་ཆེན་པོ་ཅིག་བསགས་ཤོར། དེ་ཚོ་ང་ཚོ་དཔེ་ད་གཏེར་སྦས་པ་ནང་བཞིན་གྱི་དཔེ་རླབས་ཆེན་པོ་ཅིག་བྱུང་འདུག་དེ་ཚོ་དགའ་ཚོར་བྱེད། དངོས་གནས་ཡག་པོ་ཞིག་ད་བྱུང་པ་རེད། ཨ་ནི་ད་རེས་འདི་བྱས་ནས་ང་ཚོ་སྨོན་ལམ་འདྲ་རྒྱབ། ཨ་ནི་སང་གནངས་ཞེ་པོ་ད་དུ་བ་མ་རེད། ཡང་ང་ཚོ་ཕར་ཅིག་དུས་ཚོད་རིང་ཙམ་ཞིག་ད་དེ་འདྲའི་ཚོགས་རྒྱུ་ཡོང་གི་ཤོག་སོང་ཙང་ཁྱེད་རང་ཚོ་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་སྨོན་ལམ་འདྲ་རྒྱབ་དེ་འདྲ་ཞིག་ད་ང་ཚོ་ཡག་པོ་ཞིག་ད་ཡོང་གི་རེད་ད། ཨ་གཙོ་བོ་གཙོ་བོ་ནི་ང་ཚོ་ད་རེས་འདིར་ཐུགས་རྗེ་དེ་འདྲ་ཞིག་དགོས་དེ་ང་ཚོ་སྐྱེ་བ་སྔ་མ་ལ་ཡང་ལས་བསགས། ཁྱེད་རང་ཚོས་ཅིག་བླ་མ་དེ་འདྲ་ཞིག་དང་དགེ་རྒན་དེ་འདྲ་ཞིག་སྐུ་མདུན་ལ་ཡང་ཆོས་ཉན་རྒྱུ་ཡོང་གི་ཤོག་སོང་ཙང་ཞིག་ལས་བསགས། ངས་ཅིག་སྨོན་ལམ་ཞིག་ཁྲ་ལི་ཕྲན་བུ་ཞིག་རྒྱབ་བྱས་ང་ཚོ་ཆོས་བཤད་ཡ་ཅིག་ད་རེས་ཡག་པོ་ཞེ་པོ་ཅིག་བྱུང་པ་རེད་ད། ང་ཚོ་དོན་དག་ཡག་པོ་ཞིག་ཐུག་འདུག་ད། ང་ཚོ་འདི་ན་ལ་འཛོམས་མཁན་དེ་གས་ང་སྐྱ་སེར་མེད་མེད་ཀྱི་གང་ག་དཔེ་རྩ་ཆེན་པོ་དང་སྐྱེས་པ་ཆེན་པོ་བསོད་བདེ་ཆེན་པོ་རྐྱང་རྐྱང་ཡིན་མ་གཏོགས་ཅིག་འདིའི་ནང་ལ་སོར་ཁམས་པ་དེ་འདྲ་ཅི་ཡང་མེད་ད། དེ་ནང་ལ་དཔེ་བསོད་བདེ་ཆེན་པོ་ཐེག་པ་ཆེན་པོའི་ཆོས་ཉན་མཁན་ད། དེ་ཉིད་ཡིན་ན་ང་ཚོ་བློ་སྦྱོང་ཟེར་དུས་དཔེ་མི་སྲིད་ཀྱི་ད་ཅིག་དཔེ་ཆ་རྩ་ཆེན་པོ་དེ་ད་ཅིག་གསུང་བཤད་ཡག་པོ་ད་ག་རུམ་ཞིག་ཉན་པ་རེད། ད་ལོ་ང་ཚོ་བཤེས་སྤྲིང་སློབ་དཔོན་ཀླུ་སྒྲུབ་ཀྱི་དཔེ་ཐུགས་ཀྱི་བཅུད་ཕྱུང་བའི་གདམས་པ་ལྟ་བུ་ཅིག་དེ་རིང་ཅིག་ང་ཚོ་ཉན་ཐུབ། ང་ཚོ་དཔེ་ཨབ་སུ་ཆེན་པོ་རྐྱང་རྐྱང་ལས་ཅན་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་ད། ཧོབ་སུ་ཕར་ལྟ་དུས་ཞིང་པ་བྱས་པའི་ཨ་ཁུ་ཨ་ཞང་སོ་ཞིག་རེད་དེ་སོ་སོའི་དཔྲལ་ཀོག་ཐོག་ནས་བལྟས་ཡོང་དུས་ད་མ་འདྲ་དེ་ཅིག་དངོས་གནས་ཆགས་འདུག་རེད། ད་དེ་འཕྲོ་བརླག་མ་བཏང་བ་བྱས། འདི་བསམ་བློ་ནང་དུ་ཡག་པོ་ཞིག་ཕར་ཉར། དེ་ཉིད་དེ་དྲན་པ་སྐོར་རེ་ཤེས་བཞིན་སྐོར་ཞེ་དྲག་བཤད་སོང་ང་། ཨ་ནི་ཅིག་གཟབ་གཟབ་སིལ་སིལ་བྱས་གྲོང་པ་ཡས་མས་ནས་མ་ནས་ཕར་འཆམ་པོ་བྱས་འཆམ་མཐུན་བྱས་ཡག་པོ་བྱས་པ། ཅིག་བཀྲ་ཤིས་ལོ་ལེགས་ཁོ་ནས་པ། ཅིག་མི་ཚེ་སྐྱེལ་ཐུབ་པ་ཅིག་བྱུང་ན་ཨ་ནི་ཡག་པོ་ཞེ་དྲག་འདུག་མི་ནི་ངོ་ནི་གང་གས་སྟོན་ཤོག་ཁྱེད་རང་ཚོ་རྒན་གོག་ཚོ་དང་ཅིག་ད་ང་ཚོ་སྐྱ་སེར་མེད་མེད་གང་གས་ཡིན་ད། གང་ལ་གང་འདུལ་དེ་ལ་དེ་སྟོན་པ། བཙུན་པ་སྤྱན་རས་གཟིགས་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 བླ་མ་ལ་སྐྱབས་སུ་མཆི་བ། སངས་རྒྱས་ལ་སྐྱབས་སུ་མཆི་བ། ཆོས་ལ་སྐྱབས་སུ་མཆི་བ། དགེ་འདུན་ལ་སྐྱབས་སུ་མཆི་བ། བླ་མ་ལ་སྐྱབས་སུ་མཆི་བ། སངས་རྒྱས་ལ་སྐྱབས་སུ་མཆི་བ། ཆོས་ལ་སྐྱབས་སུ་མཆི་བ། དགེ་འདུན་ལ་སྐྱབས་སུ་མཆི་བ། དགེ་འདུན་ལ་སྐྱབས་སུ་མཆི། ཨོ་ཡ་ད་དམིགས་བརྩེ་མ་བྱིན་ད། དངོས་གྲུབ་ཀུན་འབྱུང་ཐུབ་དབང་རྡོ་རྗེ་འཆང་། དམིགས་མེད་བརྩེ་བའི་གཏེར་ཆེན་རིས་སུ་དྲི་མེད་ལྡན། དངོས་གྲུབ་ཀུན་འབྱུང་ཐུབ་དབང་རྡོ་རྗེ་འཆང་། དམིགས་མེད་བརྩེ་བའི་གཏེར་ཆེན། ད་སེམས་བསྐྱེད་ཆེན་པོ་ཟེར་ཡ་དེ་གཞན་པ་ཁ་གི་ཡོད་མ་ག་ཅི་ཡོད་རེད་ཟེར་ན། ད་སེམས་བཟང་པོ་ཞིག་སྐྱེ་ཡག་གི་ད་གྲ་སྒྲིག་བྱེད་རྒྱུ་དེ་རེད། དེ་རིང་མཆོད་པ་ཟེར་ཡ་དེ་འོ་དེ་འདྲ་ཅིག་ལ་རྩིས་འགྲོ་གི་ཡོད་རེད་པ། འོ་དེ་རེད། ང་ཚོ་རྗེ་རིན་པོ་ཆེ་གིས་གསུངས་འདུག་སེམས་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་པས། ཀུན་གྱི་བསམ་པ་བཟང་པོ་གཅེས་པར་ཟུངས་ཞེས་ནས་རྗེ་རིན་པོ་ཆེ་འོ་འདྲ་གསུངས་འདུག་ཨ་ནི་བསམ་པ་བཟང་པོ་བྱས་པ་ཡིན་ན། མི་ཚེ་འདི་སྒང་གི་གཅིག་ཕ་གིའི་འཚོ་བ་སྐྱེལ་བའི་ཁ་ཐུག་ལ་དཔེ་མི་སྲིད་ཀྱི་སྐྱིད་པོ་ཡོང་གི་རེད་ལ། སྐྱེ་བ་ཕྱི་མའི་མདུན་ལམ་གྱི་ཐོག་ལ་དཔེ་མི་སྲིད་ཀྱི་སྐྱིད་པོ་ཞིག་ད་ཡོང་གི་རེད་གསུངས་པ་ད། ད་སེམས་པ་བཟང་པོ་བྱེད་སྟངས་འདི་ལ་ཡང་སྣ་ཁ་མང་པོ་ཞེ་པོ་ཅིག་འདུག་ག་ཅིག་ད་སྣ་མིན་སྣ་ཚོགས་ཀྱི་ཐོག་ནས་ཞུ་ཡག་དེ་ད་རང་ད་ལྟ་ང་རང་ཚོས་སེམས་པ་བཟང་པོ་བྱེད་ཡག་ཟེར་དེ་ག་རེ་ཟེར་ན། ད་ད་ལྟ་ང་རང་ཚོ་ཕ་ནས་ཚུར་ཡོང་དུས་ནས་མ་གཞི་སོ་སོ་མི་ཁྱིམ་ཚང་སོ་སོ་ནང་ལ་ལས་ཀ་ཡོད་རེད། དེ་ཚོ་གང་ག་ཕར་གློད་དེ་མ་སོང་ནས་བཏང་བྱས། དེ་རིང་འདིར་ཅིག་སེམས་བསྐྱེད་མཆོད་པའི་རྫས་འཁྱེར་ནས་དེ་རིང་འདིར་ཡོང་ད། ད་དེ་རིང་ང་ཚོ་ རང་དོན་གྱི་བསམ་བློ་རྩ་བ་ཉིད་ནས་བཏང་ཆོག་གི་མ་རེད་དོ། ད་གང་ལྟར་དེ་རིང་འདིར་ཡོང་ཡག་འདི་ཨ་ནི་ཅིག་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ངས་སྐུ་ཚབ་ཏུ་མ་སོང་ནས་དོན་བྱས་དེ་རིང་བླ་མའི་སྐུ་མདུན་ལ་ཡ་སེམས་ཅན་མཆོད་འབུལ་ཞུ་ག་སླེབས་ཏེ་ཡོད་བསམ་བསམ་བསམ་བློ་བཏང་དགོས་རེད་མ་གཏོགས། ཡང་དེ་རིང་དཔེ་ཅིག་སོ་སོ་སྒེར་གྱི་བསམ་བློ་གཏོང་ན་ནམ་རྒྱུན་ནང་བཞིན་བྱས་ནས་བསམ་བློ་གཏོང་གི་དེ་ནི་དེ་རིང་འགྲིག་གི་ཡོད་མ་རེད། ད་ང་ཚོ་ད་ག་རེད་བ། མི་ཚེ་རིང་གང་གི་སྒུག་གཞུང་ལ་ཡང་ཨ་ནི་ཅིག་ད་གཉིད་ལམ་ཡན་ཆད་ནས་ཅིག་ད་གཞན་གྱི་དོན་དག་ལ་བསམ་བློ་བཏང་ཡ་དེ་དཔེ་མི་སྲིད་ཀྱི་ཕལ་ཆེར་ད་ཁག་པོ་ཅིག་ད་དཀོན་པོ། ཧ་ལམ་ཅིག་ད་འཁོར་རྒྱུ་མེད་པ་ལྟ་བུར་ཅིག་སྒང་ལ་ཡང་འགྲོ་གི་ཡོད་རེད་བ། ནམ་རྒྱུན་དུས་རྒྱུན་དུ་ང་ཚོ་བསམ་བློ་ག་རེ་འཁོར་བྱས་བསྡད་ཀྱི་ཡོད་རེད་ཟེར་ལབ་ཡོང་དུས། ཨ་ནི་ཅིག་ད་རང་འབའ་ཞིག་གི་བསམ་བློ་མ་གཏོགས་རྩ་བ་ཉིད་ནས་འཁོར་རོགས་ཅིག་ཡོད་མ་རེད། བྱས་ཙང་རང་གཅེས་འཛིན་ཟེར་ཡ་དེ་ད་གིན་ང་ཚོའི་དཔེ་ཆ་ནང་ལ་ཞེ་དྲག་དཔེ་དེ་ཞེ་པོ་ཅིག་སྐྱོར་སོང་ང་། ཨ་ནི་རང་གཅེས་འཛིན་ཟེར་ཡ་དེ་ག་རེ་ཟེར་ན་ཁ་ཆག་སྣ་རལ་ངན་དགུ་སྡུག་བཅུ་ཡོངས་རྫོགས་ལོ་གང་གའི་རྐྱེན་རྩ་རེད་དེ་སུ་ལྷག་བསྡད་རེད་ཟེར་ན། ད་ང་ཡག་པོ་བྱུང་རོགས་བྱས་ན་ང་མཛེས་པོ་བྱུང་རོགས་བྱས་ན་བསམ་བསམ་རང་གཅེས་འཛིན་ཟེར་ཡ་དེ་ལྷག་བསྡད་ཡོད་རེད་ཅེས་པ་ད། ད་དེ་ང་ཚོ་བསམ་དཔེ་དེ་དངོས་གནས་དཔེ་རྒྱུ་མཚན་བཤད་ནས་དཔེ་ལུང་རེད་རིགས་པ་རེད་ཅིག་བླ་མ་ཁག་གི་གསུང་ཆོས་རེད་དེ་འདྲས་དེ་སྦྱར་ནས་དཔེ་ཅིག་དངོས་གནས་དཔེ་རང་གཅེས་འཛིན་ལ་སྐྱོན་ཡོད་པའི་སྐོར་ང་ཚོས་བཤད་པ་ཡིན་ན་ཞེ་པོ་ཅིག་ད་ཅིག་ཉི་མ་མང་པོ་སྤྲད་ནས་ང་ཚོས་ཞུ་ཡ་རེད་གི་རེད་བ། འོ་དེ་མ་རེད། དཔེར་ན་ང་ལྟོགས་མ་ངེས། ང་འཁྱག་མ་ངེས། ང་ཚིག་མ་ངེས་བསམ་བསམ་གི་བསམ་བློ་བྱས་བྱས་ཨ་ནི་ང་ཚོས་ཅིག་ནོར་ལ་སྡུག་པོ་དེ་ཡ་ནོར་སྲོག་གཅོད་ཡ། ད་གང་ལྟར་ང་ང་ཟེར་ཡ་གི་ང་ཟེར་ཡ་མི་གཅིག་པུ་དེ་ག་ད་ག་རང་གི་དོན་དག་ལ་ཡ་ཨ་ནི་ང་ཚོས་ཅིག་མང་པོ་ཅིག་ལ་ད་རང་མ་ཡིན་པའི་རྒྱུད་ཐ་དད་པའི་སེམས་ཅན་མང་པོ་ཅིག་ལ་ཡང་བརྡབ་གསིག་བཏང་ཡ་ཞིག་སླེབས་བསྡད་ཀྱི་འདུག་ག། དེ་ཚོ་གང་ག་ག་རེ་ལན་འདོད་རེད་ཟེར་ན་ཡི་གེ་སྙིང་གི་སྦུག་སྦུག་ཡི་གེ་ང་ཡག་པོ་ཡོང་རོགས་བྱས་ན་ང་མཛེས་པོ་ཡོང་རོགས་བྱས་ན་བསམ་བསམ་གི་བསམ་བློ་ཞིག་ཡོད་ཙང་། འོ་ད་དེའི་རྐྱེན་བྱས་ནས་ཨ་ནི་ཅིག་ད་ཁ་ཆག་སྣ་རལ་གང་ག་ཡོང་ཡ་ཅིག་འོ་ད་སྡུག་ཆགས་ཡོང་གི་རེད། ད་ཁྱིམ་ཚང་གཅིག་ནང་ལ་ཅིག་བཀྲ་མ་ཤིས་པ་བྱས་ནས་མང་པོ་ཞེ་པོ་ཅིག་མཐོང་བསྡད་ཡ་དེ་རང་གཅེས་འཛིན་གྱི་ཅིག་ད་ལན་ནས་ཨ་ནི་ཅིག་ད་བཀྲ་མ་ཤིས་པ་མང་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་གཞན་གཅེས་འཛིན་གྱི་ད་བཀྲ་མ་ཤིས་པ་ཟེར་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོ་ཟེར་གྱི་འདུག་ག། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་བྱས། ད་གཞན་ལ་ཕ་གི་ཅིག་ད་སྙིང་སེམས་ཁུར་བྱེད་པ་དང་གཞན་ལ་ཕན་ཐོགས་ཡ་འདི་དང་གཞན་གྱི་དོན་དག་ལ་སྨོན་ལམ་རྒྱབ་གཞན་གྱི་དོན་དག་ལ་བསམ་བློ་བཏང་ཡ་འདི་ད་ཡོན་ཏན་ཡོངས་རྫོགས་ལོ་དང་བདེ་སྐྱིད་དང་བྱ་བ་ལམ་འགྲོ་རྒྱུག་ཡ་དང་ཅིག་ནད་ན་ཚ་མ་ཡོང་ལ་སོགས་པ་དང་དེ་ཚོ་གང་གའི་སྒོ་རེ་འདི་ད་གཞན་གྱི་དོན་དག་ལ་བསམ་བློ་བཏང་ཡ་འདི་ཆགས་བསྡད་ཡོད་རེད་གསུངས་པ། ད་རང་གཅེས་འཛིན་འདི་ག་རེ་ཟེར་ན་ད་རང་དཔེ་ཁ་ཆག་སྣ་རལ་སྡུག་བསྔལ་ཡོངས་རྫོགས་ལོ་གང་གའི་རྩ་བ་འདི་ད་རང་ཉིད་གཅེས་པར་འཛིན་པའི་གཅོང་ནད་དེ་མི་འདོད་སྡུག་བསྔལ་སྐྱེད་པའི་རྒྱུར་མཐོང་ནས་ཟེར་གྱི་འདུག་ག། ད་ང་ཚོ་ལ་ཡང་